བཀྲ་ཤིས་ཀྱི་འགྲོ། ལགས་སོ་རྒན་ལགས། སྐད་གོ་གི་འདུག་རྒན་ལགས། གོ་གི་འདུག་གོ། ལགས་ལགས་ལགས། ཨ་ནི་ཚང་མ་ལ་དུས་གསུམ་བདེ་ལེགས། ད་དེ་རིང་ངའི་བསྐྱར་བཤད་འདི་ང་ཚོ་མདོ་སྡེ་པའི་ལུགས་ཀྱི་ཁ་སང་ང་ཚོ་སྒྲུབ་པ་དང་དགག་སྒྲུབ་ཐ་སྙད་སྒང་ལ་ཆགས་བསྡད་ཤག་ད་ང་ཚོ་མདོ་སྡེ་པའི་གི་འདི་ནང་འགྲོ་དུས་ཙམ་ད་མཚན་ཉིད་འདི་གཅིག་ཞུ་ཆོག་ཅེས་གལ་ཆེན་པོ་ཡིན་པ་འདི་གསུངས་སོང་། རང་རིག་དང་ཕྱི་དོན་གཉིས་ཀ་བདེན་ཞེན་གྱིས་ཁས་ལེན་པའི་ཐེག་དམན་གྱི་གྲུབ་མཐའ་སྨྲ་བའི་གང་ཟག་དེ་ཨ་ནི་མདོ་སྡེ་པའི་མཚན་ཉིད་རེད་ཟེར་ནས། ཨ་ནི་སྤྱིར་བཏང་གི་ད་ལྟ་ང་ཚོ་ཁ་སང་འགྲོ་ཡ་འདི་སྤྱིར་བཏང་གི་མདོ་སྡེ་པའི་གི་གཞིའི་འདོད་ཚུལ་ནང་ནས་ཡུལ་གྱི་འདོད་ཚུལ་ལ་དབྱེ་བ་དྲུག་འདུག་ར། དབྱེ་བ་དྲུག་ནང་ནས་ད་བདེན་པ་གཉིས་དེ་ཚར་བ་བྱས། རང་མཚན་དང་སྤྱི་མཚན་དེ་ཚར་བ་བྱས། ཁ་སང་ང་ཚོ་ཞིབ་ཕྲ་འགྲོ་ཡ་དེ་དགག་སྒྲུབ་སྒང་ལ་འགྲོ་སོང་། ཨ་ནི་ད་དགག་སྒྲུབ་སྒང་ལ་འགྲོ་དུས་ཙམ་པ་ལ་ད་ལྟ་དང་པོ་དེ་ལ་དགག་པ། དགག་པ་གི་མཚན་ཉིད་ག་རེ་ཟེར་ན། ད་དགག་པ་དེ་དགག་བྱ་དངོས་སུ་བཅད་པའི་ཨ་ནི་ཚུལ་གྱིས་ཨ་ནི་རྟོགས་པར་བྱ་བ་དགག་པའི་མཚན་ཉིད་རེད་ཟེར་ཞེས། ད་འདི་ནང་ལ་དེ་དང་ནི་གཞན་སེལ་དེའི་དོན་གཅིག་བྱས། ཨ་ནི་དགག་བྱ་ལ་དབྱེ་ན་དེ་གཉིས་བཤད་ཟེར། མེད་དགག་དང་མ་ཡིན་དགག་ད་བསམ་བློ་བཏང་སྟངས་དེ་འདི་འདྲ་བཏང་དགོས་འདུག་མེད་དགག་ལབ་དུས་ཙམ་པ་ལ་སྤྱིར་བཏང་གི་དགག་བྱ་ཡིན་པ་ཅིག་ལ་རང་ངོས་སུ་རྟོགས་པའི་བློས་རང་གི་དགག་བྱ་དེ་བཅད་ཙམ་དུ་རྟོགས་པར་བྱ་བ་མེད་པའི་མེད་དགག་གི་མཚན་ཉིད་རེད། ད་མེད་དགག་ལབ་དུས་ཙམ་པ་ལ་ད་དཔེ་མཚོན་འདྲ་བོ་དེ་ག་རེ་བཞག་འདུག་ཟེར་ན། བྲམ་ཟེ་ཆང་མི་བཏུང་བ་ལ། ད་བྲམ་ཟེ་ཆང་མི་བཏུང་བ་ལ་དེ་ནང་ལ་བྲམ་ཟེ་དེ་ཆང་བཏུང་གི་མེད་པ་དེ་མ་གཞི་འདིའི་གི་མཉམ་དུ་གཞན་པ་གས་བསྟན་དགོས་མ་རེད། ཨ་ནི་བྲམ་ཟེ་ཆང་མི་བཏུང་བ་ལ་དེ་འདི་གི་ནང་ནས་དགག་བྱ་དེ་ག་རེ་ཟེར་ན། བྲམ་ཟེ་ཆང་བཏུང་ཡ་དེ་བཀག་གི་ཡོད་ཙང་། ཨ་ནི་བྲམ་ཟེ་ཆང་མི་བཏུང་བ་ལ་དེ་དགག་བྱ་དེ་བྲམ་ཟེ་ཆང་བཏུང་བ་དེ་བཀག་གི་ཡོད་ཙང་། ཨ་ནི་འདི་མ་གཞན་པ་གས་སྟོན་དགོས་མ་རེད་ཟེར་ཞོ། ད་འདི་ནས་ཨ་ནི་ང་ཚོ་འདི་སྐབས་ལ་འདི་འདྲས་ཅིག་སླེབས་སོང་། ད་སྟོང་ཉིད་རྟོགས་པའི་སྟོང་ཉིད་འདི་སྟོང་ཉིད་ཡིན་ན་འདི་མེད་དགག་ཡིན་པ་ཁྱབ་དགོས་རེད། ག་ཅི་ཟེར་ན་རྒྱུ་མཚན་དེ་ག་རེ་ཟེར་ན་འདི་གི་འདི་སྐབས་ལ་ད་ཞོར་ལ་གས་སྟོན་དགོས་མ་རེད་ཟེར་ཞོ། ཨ་ནི་མ་ཡིན་དགག་གི་མཚན་ཉིད་འདི་ག་རེ་བཞག་སོང་ཟེར་ན། རང་ངོས་སུ་རྟོགས་པའི་བློས་རང་གི་དགག་བྱ་ཤུལ་དུ་ཆོས་གཞན་མ་ཡིན་དགག་དང་སྒྲུབ་པ་གང་རུང་འཕེན་པ་སྟེ། ད་འདི་གི་ང་རང་ཚོ་ཕལ་སྐད་ནང་བཤད་ན་མ་ཡིན་དགག་འདི་འདི་འདྲའི་འདྲ་བོ་ཅིག་རེད་ས། དགག་བྱ་སྤྱིར་བཏང་གི་བཀག་གི་ཡོད། དགག་བྱ་བྱས་ཡིན་ནའི་དགག་བྱ་ཡིན་པ་མ་ཚད་འདིའི་མཉམ་དུ་ཡང་གཞན་པ་ཅིག་སྒྲུབ་པ་ཅིག་སྟོན་གྱི་འདུག་ན་འདི་མ་ཡིན་དགག་ཆགས་ཀྱི་ཡོད་རེད་ལབ་ས། འདི་ནང་ལ་དཔེ་མཚོན་ཅིག་ག་རེ་བཞག་ཟེར་ན། ང་ཚོ་ཁ་སང་ལྷས་བྱིན་ཚོས་མཚན་པོས་ཉིན་པར་ཟས་མི་ཟ་བ་ལྟ་བུ་ལ་དེ། ད་ང་རང་ཚོ་ཡང་ཕལ་སྐད་ནང་བཤད་ན་ད་མི་རྒྱགས་པ་འདི་ཁོ་དགོང་དག་ཉིན་གུང་ཁ་ལག་ཟ་གི་ཡོད་མ་རེད་ལབ་ནི། ཨ་ནི་འདི་ཁོ་ཉིན་གུང་ཁ་ལག་ཟ་གི་མེད་པ་འདི་ད་དགག་བྱ་ཡིན་བྱས། འདི་མཉམ་དུ་ག་རེ་སྟོན་དགོས་རེད་ཟེར་ན། ད་མི་ཅིག་ཡིན་དུས་ཙམ་པ་ལ་ཁ་ལག་ཅིག་ཟ་ནི་ཟ་དགོས་རེད། འདི་མ་ཚད་མི་འདི་རྒྱགས་པ་ཡིན་དུས་ཙམ་པ་ལ་ཉིན་གུང་ཟ་གི་མེད་ན་ད་འདི་གི་བརྒྱ་ཆ་100་དགོང་དག་ད་ཟ་གི་ཡོད་ས་རེད་ལབ་སྟོན། ཞོར་ལ་ཡང་གཞན་པ་སྒྲུབ་པ་གཞན་པ་ཅིག་བྱེད་ཀྱི་ཡོད་ཙང་འདི་མ་ཡིན་དགག་ཆགས་ཀྱི་ཡོད་རེད་ཟེར་ཞོ། ཨ་ནི་ད་འདི་ནས་ཐ་སྙད་གཞན་པ་དེ་ག་རེ་བཤད་སོང་ཟེར་ན། ང་ཚོ་སྒྲུབ་པ། དགག་སྒྲུབ་ལབ་དུས་ཙམ་པ་ལ་ད་དགག་པ་ལ་དབྱེ་བ་གཉིས་དེ་བྱས། མེད་དགག་དང་མ་ཡིན་དགག་བྱས། ཨ་ནི་སྒྲུབ་པ་ལ་ད་སྒྲུབ་པ་དེ་ག་འདྲའི་འདྲ་བོ་ཅིག་སྟོན་དགོས་ལབ་དུས་ཙམ་པ་ལ། ཨ་ནི་རང་ངོས་སུ་རྟོགས་པའི་བློས་ཀྱིས་རང་གི་དགག་བྱ་དངོས་སུ་བཅད་ལབ་དུས་ཙམ་པ་ལ་ད་འདི་ནང་ལ་དགག་བྱ་མེད་པ་བྱས། རྟོག་པའི་གི་བློས་ཀྱི་དགག་བྱ་འདི་ནང་ལ་མེད་པ་བྱས། དངོས་སུ་བཅད་ནས་ཨ་ནི་རྟོགས་པར་བྱ་བ་ཡིན་པའི་ཆོས་དེ་ཨ་ནི་སྒྲུབ་པའི་མཚན་ཉིད་རེད་ཟེར། དཔེར་ན་འདྲ་བོ་བྱས་ན། བུམ་པ་འདྲ་བོ་བྱས་ན་ཨ་ནི་འདི་སྒྲུབ་པ་ཆགས་ཀྱི་ཡོད་རེད། ཨ་ནི་གཞན་པ་ཅིག་ག་རེ་གསུངས་ཟེར་ན། ང་ཚོ་ད་འདི་ག་ལབ་རེད། ཆོས་ག་འདྲས་བྱས་ནས་ང་ཚོ་གི་ད་དཔེར་ན་ནམ་རྒྱུན་ང་ཚོ་ཡང་མིན་ན་རྟག་པ་ཡིན་དགོས་རེད། ཡང་མིན་ན་མི་རྟག་པ་ཡིན་དགོས་རེད་ལབ་རེད། འདི་ནང་བཞིན་དགག་སྒྲུབ་ཀྱི་ང་ཚོ་ཅིག་ཧ་གོ་ཡས་ཀྱི་བློ་བརྗོད་ར། ཅིག་ཧ་གོ་ཡས་བློ་འདི་ལ་ཡང་མིན་ན་ཧ་གོ་སྟངས་འདི་དགག་བྱ་ཐོག་ནས་ཧ་གོ་འགྲོ་གི་རེད། ཡང་མིན་ན་སྒྲུབ་པའི་ཐོག་ནས་ཧ་གོ་འགྲོ་གི་རེད། འདི་གཉིས་ནང་གཅིག་ཡིན་དགོས་ཀྱི་རེད། ཆ་དེ་ལ་དེ་ཤ་ར། ཨ་ནི་འདི་སྐབས་ལ་ཡང་ང་ཚོ་གི་ད་གཞི་གྲུབ་སྒང་ལ་ཅིག་བཤད་ས་ར། ད་སྤྱིར་བཏང་གི་གཞི་གྲུབ་ཡིན་ན་ཡིན་གཅིག་མིན་གཅིག་ཁོ་སྒྲུབ་པ་ཡིན་དགོས་ཡ་ད་དགག་བྱ་ཡིན་དགོས་ཡ་ཁྱབ་ཀྱི་མ་རེད། གཞི་གྲུབ་དེ་ཡང་མིན་ན་སྒྲུབ་པ་རེད། ཡང་མིན་ན་དགག་པ་རེད། གལ་སྲིད་གཞི་གྲུབ་དེ་དགག་བྱ་ཡིན་ན་ཨ་ནི་སྒྲུབ་པ་མེད། གལ་སྲིད་གཞི་གྲུབ་དེ་སྒྲུབ་པ་ཡིན་ན་དགག་བྱ་མེད། ལབ་ནི་འདི་འདྲ་ཅིག་ང་ཚོ་གསུངས་ས་ར། ཨ་ནི་ད་ག་རེ་ཞིག་ལ། ཨོ་ཡ། ད་ལྟ་ཐ་སྙད། དགག་བྱ་ཟེར་བ་དེ་དང་དགག་པ་ཟེར་བ་དེ་གཉིས་མཚམས་མཚམས་ཏོག་ཙམ་གཅིག་པ་གཅིག་པ་འདྲ་བོ་བེད་སྤྱོད་གཏོང་འདུག་དགག་པ་ཟེར་བ་དེ་སྒྲུབ་པའི་གི་ཨོ་པོ་ཛིཊ་དེ་རེད་བ། དགག་བྱ་ཟེར་བ་དེ་ཕར་བཀག་ཡག་དེ་རེད་བ། ད་དཔེར་ན་ང་ཚོ་སྟོང་པ་ཉིད་རྟོགས་འོང་དུས་བདེན་པར་གྲུབ་པ་ཕར་བཀག་དགོས་རེད། དཔེར་ན་མི་ལྟ་བུའི་གི་དེ་དུ་མི་རྟག་པ་ཚུར་རྟོགས་འོང་དུས་རྟག་པ་ཕར་བཀག་དགོས་རེད། ང་ཚོ་བུམ་པ་ཡིན་པ་ཚུར་རྟོགས་ཡོང་དུས་བུམ་པ་མ་ཡིན་པ་ཕར་བཀག་དགོས་རེད། འོ་དེ་འདྲ་ཅིག་རེད་བ། ད་དགག་བྱ་དང་དགག་པ་གཉིས་ཀྱི་ཁྱད་པར། དགག་པ་ཟེར་ལབ་པ་ཡིན་ན་སྒྲུབ་པའི་གི་ཨོ་པོ་ཛིཊ་ཅིག་དགག་བྱ་ཟེར་ལབ་འོང་དུས། Object of negation ཟེར་ལབ་རེད། ཧ་ལམ་དེ་འདྲ་ཅིག་ལབ་ཡོད་དྲན་སོང་། ཕར་བཀག་ཡག་དེ་ལ་དེ་འདྲ་ཅིག་རེད་བ། ལགས་སོ། ད་དེ་དགག་བྱ་དེ་ཨོབ་ཇེཀ་དེ་བྱས། ཨ་ནི་དགག་པ་སྤྱིར་བཏང་ཡི་དགག་པ་དེ་ཡང་སྒྲུབ་པ་གི་ཨོ་པོ་ཛིཊ་ད་རེད་ལབ་དེ་ནས་ང་ཚོ་འདི་དཔེ་མཚོན་དེ་ན་བཞག་ན་ག་བར་བཞག་པར་དགག་པ་ལབ་ཡ་དེ་ཡང་དགག་ཚིག་དེ་ལ་བཞག་རེད། ནམ་མཁའ་དང་སྟོང་ཉིད་དང་འོ་དེ་ཚོ་དེ་དགག་པ་བཞག་དཔེར་ན་མེ་མ་ཡིན་པ་རྟ་མ་ཡིན་པ་དེ་ཚོ་གང་ག་དེ་ལ་དགག་པ། ཨེ་འདྲའི་དགག་པ་དང་སྒྲུབ་པ་ཟེར་དུས་ཨེ་འདྲ་ཅིག་བཞག་ཡོད་རེད་རོ། བློ་ཡུལ་དུ་ཤར་བདེ་བོ་དེ་ག་འདྲ་ཅིག་ཤར་ཡག་གི་བསམ་བློ་གཏོང་དགོས་ཟེར་ན། ཧ་གོ་སྟངས་དེ་ལ་གཉིས་རོ་རེད་ཟེར་ལབ་པ་རེད། ད་ང་ཚོ་ཡུལ་ག་རེ་དང་ག་རེ་ཡིན་ན་ཧ་གོ་ཡ་གཉིས་རོ་རེད་ཟེར་ལབ་པ་རེད། ཧ་གོ་སྟངས་དེ་ལ། དཔེར་ན། ད་ངས་གི་འདི་འདྲའི་གི་ཕྲེང་བ་ཅིག་གཏོང་ཡོང་བ་ཡིན་ན་ཕྲེང་བ་དེ། ཨེ་འདྲས་བྱེད་འོང་དུས། ཨོ་འདི་ཕྲེང་བ་རེད་ཤག་ཟེར་ལབ་པ་ཡིན་ན། སྒྲུབ་པ་ཡིན་པ་ཚོ་ཧ་གོ་གི་རེད། ཁོ་སྒྲུབ་པ་ཡིན་པ་ཧ་གོ་གི་ཡོད་རེད། སྒྲུབ་པ་ཡིན་པ་རོ། ད་ཕྲེང་བ་ད་ཧ་གོ་འོང་དུས་འདི་འདྲས་བྱེད། ཨོ་འདི་རེད་མི་འདུག་ད། ཅོག་ཙེ་མ་རེད་ད། ཕོར་པ་མ་རེད་ད། ཧ་ཡང་མ་རེད་ད་ཟེར་ལབ་འོང་དུས་ཕར་བཀག་དགོས་ཀྱི་ཡོད་རེད། འདི་ཚོ་གང་ག་བཀག་དགོས་ཀྱི་ཡོད་རེད། ཕྲེང་བ་ཡིན་པ་ཚོ་ཧ་གོ་འོང་དུས་འདི་ཅོག་ཙེ་མ་རེད། མེ་མ་རེད། བ་ཕྱུགས་མ་རེད། རྟ་མ་རེད་ཟེར་ཕྲེང་བ་དེ་ག་གེ་ཁོ་མ་རེད་བ། ཁོ་ཧ་གོ་སྟངས་དེ་ལ་གཉིས་ཡོད་རེད་ཟེར་ལབ་པ་རེད། དེའི་སྟེང་ལ་ཕར་བཀག་ཡ་གཅིག་དང་ཚུར་སྒྲུབ་ཡ་གཅིག་ད་གང་ག་ཆ་ཚང་ད་འདིའི་གི་ཕྲེང་བ་དེ། རྟ་མ་ཡིན་པ་ཡིན་པ་ཧ་གོ་འོང་དུས། རྟ་མ་ཡིན་པ་ཧ་གོ་འོང་དུས། ཨ་ནི་ཁོ་ཕྲེང་བ་ཡིན་པ་ཚོ་ཧ་གོ་ཡ་གི་ཡོད་རོ། རྟ་མ་ཡིན་པ་ཧ་གོ་བ། བ་ཕྱུགས་མ་ཡིན་པ་ཧ་གོ་བ། ཤིང་སྡོང་མ་ཡིན། ད་དེ་ཚོ་གང་ག་རེད། དཔེར་ན་འདི་འདྲའི་རྒྱུ་བ་ང་ཚོ་ཁ་ལག་ཅིག་ཟ་བ་ཡིན་ན། འདི་ཁ་ལག་དེ་མངར་མོ་རེད་མི་འདུག་ད་ཟེར་ལབ་པ་ཡིན་ན། ད་མངར་མོ་ལས་གཞན་པ་སྐྱུར་མོ་ཅིག་གྲུབ་ཡ་ཡོད་ན་ཁག་ཐེག་འདྲ་བོ་ཅིག་གྲུབ་ཡ་ཡོད་དུ་རེད། གྲུབ་པ་ཅིག་ཚུར་གྲུབ་ཡ་ཡོད་དུ་རེད། དེ་མངར་མོ་རེད་མི་འདུག་ད་ཟེར་ལབ་འོང་དུས། དགག་པ་དེ་མངར་མོ་མ་ཡིན་པ་དེ་ཧ་གོ་ཡོད་ར་ཁ་ལག་དེའི་སྟེང་ལ། ཨ་ནི། འདི་ཁ་ལག་དེ་མངར་མོ་རེད་འདུག་ད་ཟེར་ལབ་པ་ཡིན་ན། འདི་ཁ་ལག་མངར་མོ་རེད་འདུག་ད་ཟེར་ལབ་འོང་དུས་མངར་མོ་ཡིན་པ་ཚུར་གྲུབ་ཡོང་དུས་ད་ཕར་ག་རེ་བཀག་དགོས་ཡོད་རེད། མངར་མོ་ཡིན་པ་ཧ་གོ་འོང་དུས་སྐྱུར་མོ་མ་ཡིན་པ། ཁག་ཐེག་མ་ཡིན་པ། འདི་ཚོ་ཧ་གོ་ཡ་ཡོད་ར། ཁོ་མངར་མོ་ཡིན་པ་ཧ་གོ་འོང་རོ། འོ་འདིའི་འགྲོ་སྟངས་དེ་རེད། ད་ང་ཚོ་ཕ་ཆོས་མི་གིས། འོ་འདི་བོད་པ་རེད་འདུག་ད་ཟེར་ལབ་པ་ཡིན་ན། འདི་མི་དེའི་སྟེང་དུ། རྒྱ་མི་ཡིན་པ་བཀག་ཡོད་རེད། ཁོ་རྒྱ་མི་མ་རེད་ཟེར་ལབ་པ་རེད། ཁོ་དབྱིན་ཇི་མ་རེད་ཟེར་ལབ་རེད། ཁོ་རྒྱ་གར་མ་རེད་ཟེར་ལབ་རེད། ག་ཅི་ནས་བོད་པ་རེད་འདུག་ག་ཟེར་ལབ་པ་རེད། དེ་ཚོ་ཕར་བཀག་དགོས་རེད་གང་ག་འོ་ཧ་གོ་སྟངས་དེ་ལ་གཉིས་རེད་ཟེར་ལབ་པ་རེད། ད་ཧ་གོ་སྟངས་དེ་ལ་ཡུལ་ག་རེ་དང་ག་ཡིན་ན་ཡིན་པ་གཅིག་དང་མ་ཡིན་པ་གཉིས་ཧ་གོ་ཡ་ཡོད་རེད་ཟེར་ལབ་པ་རེད། ད་དཔེར་ན་ཅ་ལག་གཏོང་ན་འདི་ཅ་ལག་གཏོང་ན། འོ་འདི་ག་རེ་འདུག་ད་ཟེར་བ་ཡིན་ན། འདི་རྒྱུ་ཆ་ག་རེ་འདུག་ཤིང་རེད་འདུག་ད་ཟེར་ལབ་པ་ཡིན་ན་གྲུབ་པ་ཡིན་པ་ཧ་གོ་གི་ཡོད་རེད། འདི་ལྕགས་རེད་མི་འདུག་ད་ཟེར་ལབ་འོང་དུས་དགག་པ་ཡིན་པ་ཧ་གོ་གི་ཡོད་རེད། ལགས་ལགས། རྒན་ལགས་ད་གི་དགག་བྱ་དང་དགག་པ་གི་ཚིག་ཐ་སྙད་འདི་ཁྱད་པར་འདི་དགག་བྱ་འདི་ང་ཚོ་ཡུལ་ག་རེ་བཀག་ཡུལ་འདི་བྱེད་རོགས། Object of Negation ལབ་ཀྱི་རེད་ད། འདི་ཅོག་ཙེ་མ་རེད་ལབ་དུས་ཙམ་པ་ལ་འདི་ཅོག་ཙེ་ཡིན་པ་འདི་བཀག་གི་ཡོད་ཙང་འདི་ཅོག་ཙེ་འདི་ཡིན་པ་འདི་དགག་བྱ་བྱས། ད་འདི་ཅོག་ཙེ་མ་རེད་ལབ་ཡ་གི་ཚིག་གྲུབ་བརྗོད་རོགས། འོ་འདི་གང་ཟག་དགག་པ་ལ་ཆགས་འགྲོ་གི་རེད་ཟེར་ལབ་རོགས། དེ་རེད་དེ་རེད། ཨ་ལས་ལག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 ས། ཨ་ནི་ཚིག་བེད་སྤྱོད་བཏང་དུས་ཙམ་པ་ལ་འདི་བསམ་བློ་ལ་བཞག་ནས་བེད་སྤྱོད་བཏང་དགོས་ཀྱི་རེད་ཟེར་ནས། དེ་རེད་དེ། ལགས་ལགས་ཐུགས་རྗེ་གནང་། ད་ང་ཚོ་དེ་རིང་འདི་གི་གྲུབ་མཐའ་བཞི་ཡི་མཚན་ཉིད་སྐོར་ལ་ཅིག་ལབ་གི་ཡིན་ད། ག་རེ་ཟེར་ན། འདི་གི་ཡོད་ང་ཚོ་བསམ་ཚུལ་བཤད་ཞིག་ལབ། བསམ་ཚུལ་བཤད་ཚར་བ། བསམ་ཚུལ་ལ་ནུས་པ་ཁྱོན་ནས་མེད་པ་ཞིག་ཆགས་ཡ་ཡོད། བསྟན་འཛིན་དཔལ་སྒྲོན་དང་དེ་ཚོ་ད་ཁྱོད་ག་ཡར་ད་བསམ་ཚུལ་བཤད་ལབ་འདུག་བསམ་ཚུལ་བཤད་ཚར་དུས་ད་ཁྱེད་ཉན་མི་འདུག་བསམ་ཡ་ཅི་ཡོད། ང་ཚོ་དགོན་པ་ངའི་གྲོགས་ཀྱིས་བཤད་གོ། ང་ཚོ་མི་ལ་དགེ་བཤེས་24ཡིན་ན་ཅི་ཡོད་རེད། སྦེང་ལོར་ལ་དབྱིན་ཇི་སྦྱོང་བ་འགྲོ་རེད། ཨ་ནི་སྦེང་ལོར་ལ་དབྱིན་ཇི་སྦྱོང་བ་འགྲོ་དུས་ཨ་ནི་ཡི་སྐུ་སྒེར་ཡིག་ཚང་གི་འགྲོ་སོང་བཏང་ནས་ང་ཚོ་དབྱིན་ཇི་སྦྱོང་བ་བཏང་རེད། ཟླ་བ་3དེ་རེད། ཟླ་བ་3དེ་དུས་ད་མི་ལ་སྦེང་ལོར་སྐུ་སྒེར་ཡིག་ཚང་སོང་གི་འབྲེལ་བ་བཟོ་ས་དེ་ལྷོ་ཕྱོགས་ཀྱི་ད་ཀྱི་ མི་དྲག་ག་ཡོད་རོགས། ད་ང་ཚོ་ལྷོ་ཕྱོགས་ལ་ཤི་ཅིག་མི་དྲག་ག་ད་ལྷོ་སྤྱི་ཟེར་ཡ་ཞིང་ཁོག་ཟེར་ཡ་ད་མི་དྲག་ག་དེ་འདྲའི་མང་པོ་ཡོད་རོགས། ལྷོ་ཕྱོགས་ལ་ད་མིང་ལབ་མི་དགོས་བྱེད་རོགས། སྐུ་སྒེར་ཡིག་ཚང་དེ་འདྲའི་ཅིག་ལ་འབྲེལ་བ་བཟོ་རེད། ད་མི་དེ་འདྲའི་ཅིག་ལ་ད་ཁོང་ཚོ་མི་ལ་དབྱིན་ཇི་སྦྱོང་ས་ཡག་པོ་ཅིག་ལྟ་རོགས་གྱིས་ལབ་རེད། ཨ་ནི་དེའི་གི་ལྟ་རེད། ད་སློབ་ཡོན་ད་དཔེ་ཆེན་པོ་སྤྲད་རེད། ད་ང་ཚོ་སློབ་ཡོན་མང་པོ་སྤྲད་ཡོད་རེད། དེ་སྐུ་སྒེར་ཡིག་ཚང་སློབ་ཡོན་མང་པོ་སྤྲད་ཡོད་རེད། ད་གཞུག་ལ་སྒེར་པ་དེ་འདྲ་ཅིག་ལྟ་བྱེད། ང་ཚོ་ཁ་ཤས་དབྱིན་ཇི་ཡག་ཡག་ཐག་ཆོད་རྒྱབ་ཐུབ་ཡོད་རེད། ཀློག་ཐུབ་ཡོད་རེད། ཁ་ཤས་ABCD་མ་གཏོགས་ཅིག་ཤེས་ཡོད་མ་རེད། འཛིན་གྲྭ་མཉམ་དུ་ཀློག་ཡོད་རེད། མི་20་མཉམ་དུ་ཀློག་ཡོད་ད་གང་ག་ད་ང་ཚོ་རྙོག་དྲ་བཤད་རྙོག་དྲ་བཤད་རྙོག་དྲ་བཤད་རེད། ད་རྙོག་དྲ་བཤད། ཕན་ཐོགས་ཅིག་མི་འདུག་ཟེར། ད་ག་ཟེ་རེད་ཤག་ཟེར། པེ་ཤག་ནི་སྤྲད་དགོས་པ། ཁྱོད་རང་ཚོ་པེ་ཤག་གཏོང་དངོས་གནས་གཏོང་བ་ཡིན་ན་པེ་ཤག་ཕན་ཐོགས་པ་ཅིག་བྱེད་དགོས་འདུག་ཟེར། ང་ཚོ་སློབ་ཚན་ནི་ཕན་མི་འདུག་ཟེར། ཨ་ནི་དེ་ཤེས་ཚད་མཉམ་མི་འདུག་ཟེར། ཁ་ཤས་ནི་དབྱིན་ཇི་དེ་ཚོ་ཡག་པོ་ཀློག་ཐུབ་འདུག་ཁ་ཤས་ནི་ABCD་སོ་སོའི་མིང་ཡག་པོ་ཀློག་ཤེས་ཡོད་མ་རེད། ཨ་ནི་འཛིན་གྲྭ་གང་ག་མཉམ་དུ་ཀློག་ཡོད་རེད། ཆ་ཚང་དེ་ལ། ཨ་ནི་དེ་འདྲས་བྱས་ད་ཕན་ཐོགས་མི་འདུག་ཟེར་ལབ་རེད། ད་གཞུག་ལ་སྐུ་སྒེར་ཡིག་ཚང་ཡིན་ལེ་ལེ། འདི། དྲུང་ཆེ་འཆི་མེད་རིག་འཛིན། ཨ་ནི་དབྱིན་དྲུང་འཆི་མེད་རིག་འཛིན་ལ་མིང་ལ་ཡོང་རེད། ད་བརྟག་དཔྱད་བྱེད་ཡ། ད་བརྟག་དཔྱད་བྱེད་ཡ་སླེབས་འོང་དུས་ད་ཚོགས་འདུ་ཚོགས་རེད། ང་ཚོ་གང་ག་ཚོགས་འདུ་ཚོགས། ད་ཁྱོད་རང་ཚོ་བསམ་ཚུལ་བཤད་ཤོག་ལབ། ད་ག་རེ་བསམ་ཚུལ་བཤད་ཡ་ཡོད་ན་ད་བཤད་ཤོག་ཟེར་དེ་རིང་། ཨ་ནི་བཤད་ཤོག་ལབ་དུས་ད་དེ་གི་མི་ལ་ལྷོ་ཕྱོགས་ལ་ང་ཚོ་ལྟ་མཁན་གི་མི་དེ་དུ་བ་ལ་སྐད་གཏོང་ཡོད་རེད། ཨ་ནི། དེ་ཡིན་ནི་ལས་དྲུང་ཆེ་དབྱིན་དྲུང་དེ་སླེབས་ཡོད་རེད། ད་དགེ་བཤེས་དེ་ཚོ་ཁྱོད་རང་སྐད་ཆ་བཤད་ལབ་སོང་། དེའི་ནང་ལོགས་ལ་ད་བསམ་ཚུལ་ག་རེ་ཡོད་ན་མི་གཅིག་གིས་སྐད་ཆ་བཤད་མཁན་ཅིག་དགོས་འདུག་ཁྱོད་རང་བཤད་ལབ་སོང་། ཡ་ལ་ཡིན་གྱི་བཤད། ཨ་ནི་སྐད་བཤད་སྐད་བཤད་ཞེ་པོ་ཧ་སོང་དེ་བཤད་ཨ་ཅི་ཞེ་པོ་བཤད་ཨ། སྐར་མ་20་ཙམ་བཤད་ཡོད་ས་ཡོད་ཧ་སོང་ནས། ཨ་ནི་བཤད་ན་ག་གེ་བཤད་ཨ་ཅི་སུ་སྐད་བཤད་བཤད། ཨ་ནི་ང་ཚོ་ལྟ་མཁན་མི་ཁྱོད་རང་ཉན་བསྡད་འདུག་ཨ་ནི་ཉན་འདུག་རེད་རེད་རེད། ག་ལབ་ན་རེད་རེད་རེད་ཉན། ཆ་ཚང་བཤད་ཚར་རོ། གང་ག་བཤད་ཚར། ད་མ་སྐད་ཆ་བཤད། ང་ཚོ་སྐད་ཆ་ལབ་རྒྱུ་གཅིག་མ་གོ་བ་དེ་གཅིག་པ་གཅིག་རྐྱང་། ད་ལྟ་རོ་མི་གསར་བ་གི་སྐད་ཆ་ཆ་ཚང་བཤད་ཚར་དུས་སླེབས་པའི་གི་བཟོ་འདྲ་བོ་རེད་ཤག་ད་ཆབ་སྲིད་པ་ཟེར་ཡ་དེ་ལ་ད་སྐད་ཆ་བཤད་ཡ་མི་འདུག་དྲན། ད་ཆབ་སྲིད་པ་ཟེར་ཡ་འདི། ཁོ་གིས་ཁུར་རྒྱུ་མི་འདུག་ང་ཚོ་ཡིན་ན་སྤྲོ་ལོང་ཡ་ཁོ་རང་རེད། ང་ཚོ་ཞུ་ཤེས་རོགས། ད་དཔེ་བཞག་ན་འཕྲོ་བརླག་གཏོང་གི་འདུག་ང་ཚོ་སློབ་སྦྱོང་ནི་ཕན་ཐོགས་མི་འདུག་འདིའི་ལྟ་ཕྱོགས་ནི་ཆོས་གཅིག་མི་འདུག་ལྟ་ན་ཡག་པོ་ཅིག་ལྟ་དགོས་འདུག་ཟེར། ག་རེ་འདུག་ག་འདུག་ག་དེ་ཤེས་རོགས་ག་ག་མ་གོ་བ་དེ་གཅིག་པ་གཅིག་རྐྱང་ཉན་འདུག་ཆ་ཚང་བཤད་ཚར་དུས་ག་གེ་ཅིག་མི་འདུག་སྟོང་པ་སྟོང་ཆུར། ཨ་ནི་བཤད་ཡ་དཔེ་ད་ཚིམ་ཤོག་ཆགས་སོང་། ག་གེ་ཅིག་བཤད་ཡ་འགྲོ། ད་དཔེ་ད་སེམས་ཤུགས་འདྲ་བོ་ཆགས་སོང་། འོ་དེའི་བཟོ་འདྲ་ཆགས་འགྲོ། ད་ང་ཚོ་བསམ་ཚུལ་བཤད་འོང་དུས་དེ་ཚོ་མ་འགྲོ་ད། འོ་དེ་རེད། ང་ཚོ་ཕི་ལ་ག་འདི་ཅི་རེད། ཡང་ཝཱ་ར་ཎ་སི་ལ་ང་ཚོ་ཆོས་དང་མ་འབྲེལ་བའི་གི་ཟུང་འཇུག་ཟེར་ཡ་སོ་ད་ན་སི་ཤེས་ཡོན་ཟེར་ཡ་དེ་ཉི་མ་21་ལ་ང་ཚོ་ཟབ་སྦྱོང་སྤྲད་རེད། ད་ཟབ་སྦྱོང་སྤྲད་མཁན་དེ་དུས་མི་དྲག་ག་གང་ག་ཡོད་རེད། དགེ་བཤེས་ཐུབ་བསྟན་སྦྱིན་པ་ཟེར་ཡ་འདྲ་བོ། དགེ་བཤེས་བློ་བཟང་བསྟན་འཛིན་ཟེར་ཡ་འདྲ་བོ་འདྲ། ད་དགེ་བཤེས་བཀྲ་ཤིས་ཚེ་རིང་ཟེར་ཡ་འདྲ་བོ་འདྲ། ད་ཅིག་PhD་ཐོབ་དེ་ཅོག་མང་པོ་ཅིག་ཡོད། འོ་དེ་ཚོ་གང་ག་ཡོད་རེད། ཨ་ནི་དགེ་བཤེས་ལྷག་རྡོར་ལགས་ཡོད་རེད། སྐུ་ཞབས་ཡོན་ཏན་ལགས་ཡོད་རེད། ཨ་ནི་ཝཱ་ར་ཎ་སི་གི་ངག་དབང་བསམ་གཏན་ཡོད་རེད། ད་མི་དྲག་ག་གང་ག་ཡོད་རེད། ད་དེ་ཨ་ནི་ཡེ་ཤེས་ཐབས་མཁས་ལགས་ཡོད་རེད། ཉི་མ་21་ཟབ་སྦྱོང་སྤྲད། ཨ་ནི་ད་ང་ཚོ་དབྱིན་ཇི་སྦྱོང་བ་ག་བ་གཏོང་དགོས་ཟེར་སྐད་ཆ་བཤད་པ་རེད། ད་ཡང་བསམ་ཚུལ་བཤད་ལ་ཁྱོད་ཚོ་མཐའ་མ་ཐར། ད་ངས་བསམ་ཚུལ་བཤད་ཡོང་། དབྱིན་ཇི་གི་མང་པོ་སྦྱོང་ས་དང་གྲུབ་འབྲས་ཐོན་མེད་ས་ལྟ་བུ་སྐད་ཆ་བཤད། མི་གཅིག་གིས་ངས་བཤད་བཞག་ཆོག་དེ་ཝཱ་ར་ཎ་སི་ཁོང་ཚོ་དེ་ཟབ་སྦྱོང་སྤྲད་བཞག་ཆོག་ཆ་ཚང་དེ་ལ་དེ་ཝཱ་ར་ཎ་སི་ཁོ་རང་ཚོ་གི་ཡུ་ཊུབ་ནང་བླུགས་བཞག་འདུག་ཡ། ཆ་ཚང་བླུགས་ཤོག་དེའི་ནང་ལ་ངེད་ཀྱི་དེ་སྐད་ཆ་བཤད་ཕྱོགས་ཅིག་ཡོད་ར། དེ་གཅིག་པུ་གཅིག་བྱས། སྐར་མ་ཕལ་ཆེར་ལྔ་ས་སུ་ཡིན་ན་བཞི་སུ་ཡིན་ན་སྐྱེ་ཡོད་ཕྱོགས་སུ་འདུག་དེ་གཅིག་པུ་སྟོབས་བྱས། ཨ་ནི་ཁོ་རང་གི་མི་གཅིག་གིས་ཁོ་རང་ཡུ་ཊུབ་ནང་བླུགས་ཤོག་ཨ་ནི་པ་རོ་གཅིག་ལ་ངས་དེ་མཐོང་སོང་། ང་རང་མི་དེ་ཚོ་གཏོང་འོང་འདུག་ཁྱོད་རང་སྐད་ཆ་དེ་འདྲ་བཤད་ཤག་ཟེར་སྐད་ཆ་ག་ལ་གཏོང་འོང་འདུག་ཨ་ནི་ངས་ཀྱི་ལྟ་ཡིན། ཡུ་ཊུབ་པ་དེ་ནམ་རྒྱུན་ཡུ་ཊུབ་པ་དེ་འདྲ་རེད་མི་འདུག་ཁོ་རང་ཡུ་ཊུབ་དེ་ལྟད་མོ་ཞེ་དྲག་མ་ལྷུང་མཁན་དེ་འདྲའི་འདྲ་བོ། ཁོ་རང་ད་ག་སེ་སྣང་བ་སྐྱིད་སྐྱིད་དེ་འདྲའི། ནམ་རྒྱུན་ལྟད་མོ་ལྟ་མཁན་མི་ཁོ་རང་གི་བླུགས་པ་ཡིན་ན་མི་70་ས་60་ས་100་ཟེར་འདྲའི་འདྲ་བོ་རེད། ངའི་སྐད་ཆ་དེ་གཅིག་བླུགས་རོགས། 12000་ད། དབྱིན་ཇི་མ་ཤེས་ས་དང་དཀའ་ལས་རྒྱབ་ས་མེད། ཁོ་རང་དེ་མི་དེ་དེ་ལབ་ཡོད། དབྱིན་ཇི་སྦྱོང་ནས་གྲུབ་འབྲས་མ་ཐོབ་པ་ཟེར་ལབ་ཀྱི་འདུག་མེད། ཁ་ཕྱོགས་ཁོ་རང་ཊའི་ཊལ་ཁོ་རང་དེ་བྲིས་འདུག་དབྱིན་ཇི་སྦྱོང་ནས་གྲུབ་འབྲས་མ་ཐོབ་པ་ཟེར་ལབ་ཀྱི་འདུག་མེད་ཁོ་རང་། འོ་དེ་འདྲས་རེད་ད། ད་དེ་རིང་གྲུབ་མཐའ་བཞི་གི་མཚན་ཉིད་དེ་གཅིག་འགྲོ་ཡིན་ད་ང་ཚོ། ག་འདྲས་ཀྱི་འདུག་ཅེས་བལྟ་དགོས་པ། ངེད་ཚོ་དེ་མཚན་ཉིད་དེ་ཚོ་གཅིག་པུ་བྱུང་དུས་ག་འདྲས་འདུག་ཕན་ཐོགས་ག་འདྲས་འདུག་ད་བྱེ་བྲག་སྨྲ་བ་ཟེར་བ་དེ་ག་འདྲས་ཅིག་ལ་བྱེ་བྲག་སྨྲ་བ་ལབ་རེད་ཟེར་ན། བྱེ་བྲག་སྨྲ་བ་ཟེར་བ་དེ་བློ་ཡུལ་ལ་བཞག་འོང་དུས་ད་དེ་ཤར་དགོས་ཀྱི་ཡོད་རེད། བྱེ་བྲག་སྨྲ་བ་ཟེར་ལབ་འོང་དུས། རང་རིག་མི་འདོད་ཅིང་། ཕྱི་དོན་བདེན་གྲུབ་ཏུ་འདོད་པའི་ཐེག་དམན་གྱི་གྲུབ་མཐའ་སྨྲ་བའི་གང་ཟག་ད་འདི་གོ་བ་དེ་རག་དགོས། ད་ང་ཚོ་འདི་གཅིག་པོ་མཚན་ཉིད་གཅིག་པོ་གི་གྲུབ་མཐའ་ཞིག་གི་དེ་གི་ཁོང་ཚོ་གི་འདི་གཅིག་པོ་གི་ལྟ་ཡིན་ན། ང་ཚོ་དེ་རིང་གྲུབ་མཐའ་ཞིག་གི་མཚན་ཉིད་གཅིག་པོ་གི་ལྟ་ནས་ཁོ་རང་གཅིག་པོ་གི་ལྟ་བ་ཡིན་ན་ཡང་དེ་གོ་བ་རག་དེ་རུ་འགྲོ་འོང་ན་གང་ཞིག་ཅེས་བྱས་ན། ད་དེ་ལ་ཅིག་ལྟ་ཡིན་ད་ང་ཚོ། ཡ། ད་དང་པོ་དེ་ལ་བྱེ་བྲག་སྨྲ་བ་ཧ་གོ་བ་ལ་ཧ་ག་རེ་གོ་གི་འདུག་ཟེར་ན། རང་རིག་ཟེར་བ་དེ་ཧ་གོ་གི་འདུག་རོ། ཨ་ནི། ཕྱི་དོན་ཟེར་བ་དེ་ཧ་གོ་གི་འདུག་རོ། ཡ། འདི་དེ་རེད་མ་སོང་། ཨ་ནི་བདེན་པར་གྲུབ་པ་ཟེར་བ་ཅིག་ཧ་གོ་གི་འདུག་རོ་ངེད་ཚོ། ཨ་ནི་ཐེག་དམན་གྱི་གྲུབ་མཐའ་སྨྲ་བའི་གང་ཟག་ཡིན་པ་ཧ་གོ་གི་འདུག་ད་བྱེ་བྲག་སྨྲ་བ་ཧ་གོ་བ་ལ། ཁྱད་ཆོས་ག་ཚོད་ཚང་དགོས་འདུག་དེ་རེད། དང་པོ་རང་རིག་འདོད་གི་མ་རེད་ཟེར་ལབ་ཡོང་དུས་རང་རིག་ཟེར་བ་དེ་ཧ་གོ་དགོས་རེད་རོ། རང་རིག་འདོད་གི་མ་རེད་ཟེར་ལབ་ཡོང་དུས་རང་རིག་ཟེར་བ་དེ་ཧ་གོ་དགོས་རེད། ད་རང་རིག་ཟེར་བ་དེ་ག་འདྲས་ཀྱི་ངོས་འཛིན་བྱེད། དེ་གྲུབ་མཐའ་སོ་སོ་གི་གནད་འགག་ཅིག་རེད་རོ། རང་རིག་འདོད་མཁན་དང་རང་རིག་མི་འདོད་མཁན་གྱི་རང་རིག་ཟེར་བ་དེ་ལ་གྲུབ་མཐའ་དེ་ཚོ་རྩོད་པ་ཞེ་པོ་རྒྱག་ཡོད་རེད། ཁོ་རང་ཚོ་ཁ་ཤས་ཀྱིས་རང་རིག་ཟེར་བ་ཅིག་ཡོད་རེད་ལབ་པ་རེད། ཁ་ཤས་ཟེར་ན་ཡོད་མ་རེད་ལབ་པ་རེད། རྩོད་པ་རྒྱག་ས་གཅིག་རེད། ད་གནད་འགག་རྩོད་པ་རྒྱག་ས་གཅིག་རེད་རང་རིག་ཟེར་བ་དེ། ཨ་ནི་རང་རིག་ཟེར་བ་ག་འདྲས་བཞག་ཡ། རང་རིག་ལབ་དེ་ང་རང་འདྲ་བྱས་ན་སེམས་པ་ན་རང་རིག་ལབ་དང་བསམ་བློ་ག་རེ་འཁོར་གྱི་འདུག་ཟེར་ན། ངའི་ཤེས་པ་གིས་ཤེས་པ་ཡུལ་ལ་གཞན་པ་ཅིག་ལ་ཁྱད་ལྟ་གི་མི་འདུག་ངའི་ཤེས་པ་གིས་ང་རང་ང་རང་སོ་སོ་ལ་ལྟ་ཡ་བྱོས་ར། ངས་དྲན་གྱི་འདུག་ལབ་ཡ་ད། ངའི་སྔོན་མ་འདྲ་བྱས་ཡིན་ལབ་ཡ་ད་ཅིག་སོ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 ་ཧ་གོ་ཡ་བྱོས་ར། འོ་དེ་ལ་འགྲོ་བཞག་གི་ཡོད། ད་ལམ་སང་རང་རིག་ལབ་ད་བློ་ལ་འདི་ཤར་གྱི་འདུག་ཁྱེད་ཚོ་ག་རེ་ག་རེ་འདུག་གོ་བ་བརྒྱབ་ན་རང་རིག་ཟེར་བ་དེ་ལ་གོ་བ་རྒྱག་དགོས་ཀྱི་རེད། རང་རིག་རང་རིག་ཟེར་ལབ་འོང་དུས། རང་ཟེར་བ་དེ་སོ་སོ། རང་ཟེར་བ་དེ་ག་བ་ལ་ངོས་ཟིན་དགོས་རེད། ད་གཙོ་བོ་འཇུ་ས་དེ་རང་ཟེར་བ་དེ་ལ་ངོས་ཟིན་དགོས་ཀྱི་ཡོད་རེད། རང་དབང་། རང་ཟེར་བ་དེ་རང་སྒྲ། རང་སྒྲ་སུ་ལ་སྦྱར་ཟེར་ལབ་རེད། རྟགས་གསལ་གཏོང་བའི་སྐབས་ལ་རང་སྒྲ་སུ་ལ་སྦྱར་ཟེར་ལབ་རེད། རང་རང་ཟེར་བ་མང་པོ་ཡོད་རེད། རང་སྒྲ་ཟེར་ན་རང་དབང་ཅན། ཤེས་པ། ལྟ་ཉན་དེ་གི་ལ། ཡུལ་ལ་ལྟ་ཉན་བྱོས་ར། ཤེས་པ་དེ། རང་དབང་རང་དབང་ཅན། རེད། ད་ཡུལ་དེའི་ཅན་སྐབས་ལ། ཤེས་པ་དེ་གི་ཡུལ་ལ་ལྟ་ར། ཡུལ་ལ་ལྟ་དུས་ཙ་ནས། ཡང་ཤེས་པ་ཁོ་རང་ལ་ཡང་ཁོ་རང་གི་འདི་མཐོང་སོང་བསམ་ནས་ལྟ་ཉན་ཅིག་ཡོད་རེད། འོ་འདི་ཁོང་ཚོ་བྱེ་བྲག་སྨྲ་བས་ཀྱི་འདོད་ཀྱི་མ་རེད། ཤེས་པ་ཁོ་རང་ལ་ལྟ་མཁན་ཡོད་མ་རེད། དེ་རེད། ད་ལྟ་དེ་རང་ཟེར་བ་དེ་ཤེས་པ་ལ། ཤེས་པ་ལ་གོ་གི་རེད། རང་ཟེར་བ་དེ་ཤེས་པ་ལ་གོ་གི་རེད། ཤེས་པ་ལ་གོ་གི། རིག་ཟེར་དུས་ཤེས་པ་ཁོ་རང་ཁོ་རང་གི་རིག་དེ་ཡོད་རེད་ཟེར་མཁན་གྱི། ཤེས་པ་ཁོ་རང་ཁོ་རང་ཤེས་པ་གཅིག་པུ་རིག་གཞན་དག་གང་ཡང་མ་རིག་དེ་མཁན་གྱི་ཡོད་རེད་ལབ་པ་རེད། ད་བྱེ་བྲག་སྨྲ་བའི་གི་ཤེས་པ་ཁོ་རང་གཅིག་པུ་ད་དཔེར་ན་ཤེས་པའི་གི་ཡུལ་ཕར་ལྟ་འོང་དུས་ཤེས་པ་ཁོ་རང་གཅིག་པུ་ཚུར་མཐོང་དེ་མཁན་གྱི་ཡོད་རེད་ཟེར། རང་རིག་ཟེར་བ་དེ་ལ་ངོས་ཟིན་པ་ཡོད་རེད་ད། གྲུབ་མཐའ་མང་པོ་ཅིག་ཨེ་འདྲ་ཅིག་ཡོད་མ་རེད་ལབ་པ་རེད། ཕར་རིག་དེ་མཁན་དེ་ཁོ་རང་རིག་དེ་ཡོད་རེད། ཁོ་རང་རིག་མཁན་དེ་ཕར་རིག་དེ་ཡོད་རེད། ཨེ་འདྲའི་ཁོ་རང་གཅིག་པུ་རིག་དེ་ཕར་ཕྱོགས་གཅིག་པུ་རིག་དེ་མཁན་ཨེ་འདྲའི་ཁ་ཕྱེ་དགོས་ཡ་ཡོད་མ་རེད་ལབ་རེད། རང་རིག་མི་འདུག་མཁན་དེ་ཚོ་གིས་ཨེ་འདྲའི་ཁ་ཕྱེ་དགོས་ཡ་ཡོད་མ་རེད། དཔེར་ན་ཆ་བཞག་ན་ཟེར་ང་ཚོ་གི་ཡུལ་ལ་ཕར་ལྟ་བ་དེའི་ཚེ་ན་ང་ཚོ་ཡུལ་མཐོང་རོ། རོ། ང་ཚོ་ང་རང་ཚོ་ཧ་གོ་རོ། ང་ཚོ་ང་རང་ཚོ་ཧ་གོ་རོ། ཨེ་རེད། ང་ཚོ་ང་ཚོ་ཧ་གོ་རེད། ང་ཚོ་གཞན་མཐོང་རེད་རོ། ཐལ་འགྱུར་བ་དང་བྱེ་བྲག་སྨྲ་བ་དེ་ཚོ་གིས་དེ་ལབ་ཡོད་རེད། སོ་སོ་གི་ཚུར་ཧ་གོ་རེད། སོ་སོ་ཕར་ཧ་གོ་རེད། དེ་འདྲའི་ཅིག་བཞག་བཞག་ན་འགྲིག་ཡོད་རེད། ད་རང་རིག་འདོད་མཁན་དེ་ཚོ་གི་རང་རིག་འདོད་མཁན་དེ་ལ་ག་ཡོད་རེད། རང་རིག་འདོད་མཁན་ག་ཚོད་ཡོད་རེད། གྲུབ་མཐའ། རང་རིག་འདོད་མཁན་འདི་ར་སེམས་ཙམ་པ། སེམས་ཙམ་པ། དང་ཨ་ནི་དབུ་མ་རང་རྒྱུད་པ། དབུ་མ་རྣལ་འབྱོར་སྤྱོད་པ་རང་རྒྱུད་པ། ཨོ། མདོ་སྡེ་པ། མདོ་སྡེ་པ། མདོ་སྡེ་པ་རེད་བ་ད་དེ། དེ་བཟོ་གཉིས་ཆ་དེ་སྐོར་རང་རིག་དང་ཕྱི་དོན་གཉིས་ཆ། ཨོ། དེ་ཚོ་གི་ག་རེ་ཟེར་ན། ཤེས་པ་དེ་ལ་ཁ་ཕྲག་གཉིས་ཕྱེ་བ་རེད། གཞན་རིག་ཟེར་བ་དེ་ཕར་ཡུལ་གཅིག་པུ་རིག་རེད། རང་རིག་ཟེར་བ་དེ་ཚུར་ཤེས་པ་གཅིག་པུ་རིག་རེད། ཨ་ནི་ཤེས་པ་དེ་ལ་ཁ་ཕྲག་གཉིས་ཕྱེ་བྱས་ཕར་ཡུལ་རིག་མཁན་གྱི་ཆ་གཅིག་བྱས། ཚུར་ཁོ་རང་ཤེས་པ་ཁོ་རང་རིག་མཁན་ཆ་གཅིག་བྱས། ཚུར་རིག་མཁན་ཆ་དེ་ལ་རང་རིག་ཟེར་ལབ། ཕར་རིག་མཁན་གྱི་ཆ་དེ་ལ་གཞན་རིག་ཟེར་ལབ་ཡོད་རེད། གསལ་པོ་ཆགས་སོང་། ཁྱོད་ཚོ་གསལ་པོ་མ་ཆགས་བྱུང་ན་དྲི་བ་གཏོང་བ་གསལ་པོ་ཆགས་དུ་ཡོད་མདོག་མདོག་བྱས་པ་ཡིན་ན། རེད་མ་རེད་ད་དེ་ནི་འགྲོ་འགྲོ་རེད་ད་དེ་དེ་མ་མ། རང་རིག་ཟེར་བ་དེ་འགོ་ཚུགས་དགོས་རེད་ད། རེད་བ། དགེ་བཤེས་ལགས་ད་དཔེ་ཅིག་སྦྱར་དང་རང་རིག་འདི་དང་གཞན་རིག་འདི། ད་དཔེར་ན། ཤེས་པ་ཅིག་ཡོད་རེད། ཤེས་པ་ང་ཚོ་ཤེས་པ་ཅིག་ཡོད་རེད། ཤེས་པ་དེ་གི་ཕར་ཁང་པ་དང་ཤིང་སྡོང་དང་དེ་ཚོ་རིག་གི་རེད་བ། དེ་རིག་མཁན་དེ་ལ་གཞན་རིག་ཟེར་ལབ་རེད། དེ་རིག་མཁན་དེ་ལ། ཚུར་ཤེས་པ་ཁོ་རང་ཁོ་རང་གིས་རིག་གི་རེད། ཁོ་རང་ཁོ་རང་། དེ་རིག་མཁན་དེ་ལ་རང་རིག་ཟེར་ལབ་རེད། རང་རིག་ཤེས་པ་ཚུར་རིག་མཁན་དེ་གིས་ཕར་ཤིང་སྡོང་རིག་གི་མ་རེད། ཤིང་སྡོང་རིག་མཁན་དེ་གིས་ཤེས་པ་རིག་གི་མ་རེད། ཁོ་རང་གཉིས་རྦད་དེ་ཁ་ཁ་བཞག་དགོས་རེད་ཟེར་ལབ་རེད། གསལ་པོ་ཆགས་སོང་། དེ་གསལ་པོ་ཆགས་ཀྱི་ཅིག་རེད་བ་ད། ད་དེ་འོ། དེ་ལ་དགེ་བཤེས་ལགས་དེ་འདྲ་བ་མ་རེད། དཔེར་ན་དེ་ཤེས་བཞིན་འདྲ་བོ་དེ་ང་ཚོ་སྒོམ་རྒྱབ་སྡོད་སྒང་ལ་བསམ་བློ་སེམས་རྩེ་གཅིག་ཏུ་གནས་ཀྱི་རེད་བ། ད་དེ་སེམས་གཅིག་གནས་པ་ཡང་བར་དུ་ཅིག་ལ་ཡང་འགྲོ་དུས་ཡང་སོ་སོའི་སེམས་དེ་བརྟག་དཔྱད་བྱས་ནས་ད་ཡོང་གི་འདུག་བསམ་ནས་ཡང་ཅིག་བསམ་བློ་ཅིག་སླེབས་ཀྱི་འདུག་དེ་རང་རིག་འདྲ་བོ་ཅིག་མ་རེད་པས། ད་དེ་རང་རིག་རང་ཐ་སྙད་རྒྱག་མ་རེད་དེ་ཁོ་ལས་ཀ་བྱེད་སྟངས་དེ་འདྲ་བོ་འདྲ་བོ་ཅིག་རེད། ཤེས་བཞིན་ཟེར་བ་དེ་ཤེས་པ་རང་ལ་བརྟག་དཔྱད་བྱེད་མཁན་རོ། འདྲ་བོ་འདྲ་བོ་ཅིག་རེད་དེ་འདྲ་ཅིག་ཁོ་གི་རང་རིག་ཟེར་བ་དེ་གི་དེ་ཏག་ཏག་གནས་ཀྱི་འདུག་དང་མི་འདུག་དང་ཨེ་འདྲའི་བརྟག་དཔྱད་བྱེད་ཀྱི་ཡོད་མ་རེད། ཁོ་རང་ཧ་གོ་མཁན་གཅིག་པུ་རེད། ཁོ་རང་ཤེས་པ་ག་རེ་ཡིན་པ་དང་ཧ་གཅིག་པུ་གོ་གི་ཡོད་རེད་མ་གཏོགས་པ་ལ་ཏག་ཏག་གནས་ཀྱི་འདུག་དང་གནས་ཀྱི་མི་འདུག་ཨེ་འདྲའི་བྱེད་སྟངས་ཡོད་མ་རེད། ཁོ་རང་རང་རིག་ཟེར་བ་དེ་ཁོ་རང་ཧ་གོ་མཁན་གཅིག་པུ་རེད། ད་རང་རིག་འདོད་མཁན་དེ་ལ་གྲུབ་མཐའ་དམར་པོ་དམར་ཤོག་ནང་ནས་མདོ་སྡེ་པ་བྱེད། དེའི་གོང་དེ་ནས་ལས་སེམས་ཙམ་པ་བྱེད། དེའི་གོང་དེ་ནས་ནི་རྣལ་འབྱོར་སྤྱོད་པའི་དབུ་མ་རང་རྒྱུད་པ་བྱེད། དེའི་གོང་འོ་དེའི་བཟུམ་དེ་རེད། ད་དེའི་བཟུམ་དེ་དེའི་བཟུམ་དེ་རང་རིག་འདོད་ཡོད་རེད། རང་རིག་ཁས་ལེན་ཡོད་རེད། ཁོ་རང་རང་རིག་ཁས་ལེན་མཁན་གྱི་པར་ཊི་སྡེ་ཚན་དེ་མདོ་སྡེ་པ། སེམས་ཙམ་པ། རྣལ་འབྱོར་སྤྱོད་པའི་དབུ་མ་རང་རྒྱུད་པ་དེ་ཆགས་དགོས་རེད། རང་རིག་ཁས་མི་ལེན་མཁན་དེ་བྱེ་བྲག་སྨྲ་བ། ཨ་ནི་མདོ་སྡེ་ མདོ་སྡེ་སྤྱོད་པའི་དབུ་མ། ཨ་ནི་དབུ་མ་ཐལ་འགྱུར་བ། ཐལ་འགྱུར་བ། ཐལ་འགྱུར་བ། དེ་བཞི་དེ་རང་རིག་གསུམ་དེ། གསུམ་གྱིས་རང་རིག་ཁས་ལེན་འདུག་གསུམ་གྱིས་རང་རིག་ཁས་ལེན་གྱི་མི་འདུག་ད་གྲུབ་མཐའ་ཁྱབ་ཆེ་ཤོས་ཅིག་རེད། སྐྱེ་ཐོག་གི་གྲུབ་མཐའ་ཅིག་ཁྱབ་ཆེ་ཤོས་འདྲ་བོ་ཅིག་ཕྱེ་བ་ཡིན་ན། སྡེ་ཚན་གསུམ་གསུམ་ཕྱེ་བ་ཡིན་ན། ཨ་ནི་ག་རེ་ཟེར་ན་དེ་རང་ངེད་ཚོ། བྱེ་བྲག་སྨྲ་བ་ཁོ་རང་གཙང་མ་གཙང་རྐྱང་རང་རིག་མི་འདོད་པ་ཅིག་རེད་བ། མདོ་སྡེ་པ་ཁོ་རང་གཙང་མ་གཙང་རྐྱང་རང་རིག་ འདོད་པ། འདོད་མཁན་ཅིག་རེད་བ། སེམས་ཙམ་པ་ཁོ་རང་གཙང་མ་གཙང་རྐྱང་ རང་རིག་ལྡོག་མཁན་ཅིག་རེད་བ། དབུ་མ་རང་རྒྱུད་པ་ལ་གཉིས་ཡོད་རེད། གཅིག་གིས་རང་རིག་ལྡོག་ཡོད་རེད། གཅིག་རང་རིག་ལྡོག་ཡོད་མ་རེད། དབུ་མ་རང་རྒྱུད་པ་ལ་ཁག་གཉིས་ཆགས་ཡོད་རེད། ཐལ་འགྱུར་བ་དེ་གཙང་མ་གཙང་རྐྱང་རང་རིག་མི་ལྡོག་མཁན་རེད། ཐལ་འགྱུར་བ་ལ་སྤྱིར་བཏང་གི་ད་ཐལ་འགྱུར་བ་ལ་ཞེ་པོ་ཅིག་གཉིས་སུ་ཕྱེ་ཡ་མི་འདུག་རོ། གཞན་མ་གཏོགས་པ་ལ་བྱེ་བྲག་སྨྲ་བ་ལ་སྡེ་པ་18་ཟེར་བའི་གི་སོགས་འདྲ་དང་མང་པོ་ཕྱེ་ཡ་ཡོད་རོ། མདོ་སྡེ་པ་ལ་ལུང་གི་རྗེས་འབྲང་མདོ་སྡེ་པ། རིགས་པའི་རྗེས་འབྲང་གི་མདོ་སྡེ་པ་ཟེར་ཡ། སེམས་ཙམ་པ་ལ་ཡང་རྣམ་རིག་དེ་རྣམ་རྫུན་པ་དང་རྣམ་བདེན་པ་ཟེར་མང་པོ་ཕྱེ་ཡ་ཡོད་རོ། ཡིན་ན་ཡང་མདོ་སྡེ་པ་གཉིས་ཀས་གི་རང་རིག་ལྡོག་ཡོད་རེད། སེམས་ཙམ་པ་གཉིས་ཀས་གི་རང་རིག་ལྡོག་ཡོད་རེད། ཁོ་སེམས་ཙམ་པ་གཙང་མ་གཙང་རྐྱང་རང་རིག་ལྡོག་མཁན་གཅིག་མདོ་སྡེ་པ་གཙང་མ་གཙང་རྐྱང་རང་རིག་ལྡོག་མཁན་གཅིག་རྒྱུ་མཚན་གཅིག་པ་གཅིག་རྐྱང་རེད་ཁོ་ཚོ། རྒྱུ་མཚན་གཅིག་པ་གཅིག་རྐྱང་རེད། རང་རིག་ལྡོག་མཁན་དེ་ཚོ་ག་རེ་བྱས་ནས་རང་རིག་ལྡོག་གི་འདུག་ཁོ། ད་ཁོ་ཚོ་རྩོད་པ་རྒྱག་ཡོད་ར། གཙོ་བོ་རྩོད་པ་རྒྱག་ཡོད་ར། གནད་འགག་དེ་མགོ་ཚོས་དགོས་ར། ངེད་ཚོ་གནད་འགག་དེ་མགོ་ཚོས་དགོས་ར། ཁ་ཅིག་གིས་རང་རིག་ཡོད་ལབ་འདུག་ཁ་ཅིག་གིས་རང་རིག་མེད་ལབ་འདུག་ག་རེ་བྱས་ནས་གནད་འགག་ག་རེ་བྱས་ནས། ཡོད་ན་ག་རེ་ཡོད་རེད། མེད་ན་ག་རེ་ཡོད་རེད། ད་ངེད་ཚོ་རྩོད་པ་རྒྱག་ཡ་དེ་རོ། ད་དེ་མཚན་ཉིད་ཀྱི་དཔེ་ཆ་གཞུང་ཟེར་བ་དེ་ལ་ལྟ་བ་ཡིན་ན་རྒྱུ་མཚན་ཧ་གོ་དགོས་རོ། རྒྱུ་མཚན་ད་ཧ་གོ་ན་རྒྱག་གི་མ་རེད་ད། རྒྱུ་མཚན་ད་ཧ་མ་གོ་ན་ཨ་ནི་རྒྱག་འགྲོ་རེད་ཁོ། གྲངས་ཀ་མང་པོ་ཅིག་བློ་ལ་སྐྱོན་ན་མ་སྐྱོན་ན་ད་ཁོ་ལམ་སང་རྒྱག་འགྲོ་རེད། ང་ཚོ་ད་དེ་གདན་ས་ལ་བསྡད་དུས་བློ་དཔེ་མང་པོ་ཟིན་མྱོང་ཡོད། ཨ་ནི་རྒྱ་མཚོ་རྒྱས་ཚར་ཤག་ད་ཁོ་བློ་ཟད་དེ་ཆོག་དེ་གཅིག་པུ་གཅིག་རྒྱུ་མཚན་དེ་གི་ཧ་གོ་བ་ཡིན་ན་དོན་དག་དེ་རྒྱས་གི་མ་རེད་ད། རང་རིག་ལྡོག་མཁན་དེ་ཚོ་ག་རེ་བྱས་ནས་རང་རིག་ཡོད་གི་རེད་ལབ་ཡོད་རེད། རང་རིག་མི་འདུག་མཁན་དེ་ཚོ་གིས་ག་རེ་བྱས་ནས་རང་རིག་མེད་ལབ་རེད། ད་གནད་འགག་དེ་རེད། ཡ་ཁྱོད་ཚོ་རྒྱུ་མཚན་དེ་ཤེས། ཤེས་པ་རང་རིག་མ་འདོད་མེད་ན་ཨ་ནི་རང་རིག་མ་འདོད་ན་ཨ་ནི་དྲན་པ་བསྡད་ཀྱི་མ་རེད་ལབ་ཡ་དེ་མ་རེད་ཀྱི་ལ། རེད་རེད་ལབ་ཡ་དེ་ལབ་ཡོད་རེད། སོ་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 བསམ་ཚུལ་ལབ་དུས་ཁྱོད་ཚོ་གང་ག་སུས་ལབ་མཁན་འོ་ན། དགེ་བཤེས་ལགས་རང་རིག་འདི་མ་འདོད་ན་ད་རང་རིག་འདི་གི་ད་སོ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 ་བརྟག་དཔྱད་བྱེད་དགོས་ར་ཡ། བརྟག་དཔྱད་བྱེད་དགོས། ད་རང་རིག་འདི་མ་འདོད་ན་ཨ་ནི་གཞན་རིག་ག་ཅིག་ཕར་རྐྱང་རྐྱང་ད་ད་ལྟ་འདི་རང་རིག་དང་གཞན་རིག་ལ་ཁ་དབྱེ་བ་ཕྱེ་དགོས་ར། ད་རང་རིག་འདི་མ་འདོད་ན་ཨ་ནི་སོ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 ་གི་ག་རེ་བྱེད་ཀྱི་འདུག་འདི་ལ་བརྟག་དཔྱད་ག་འདི་བྱེད་དགོས་ན། འོ་འདི་འདི་རུ་ཡིན་ན། དེ་དེའང་། འདི་ལ་ཡོད་ན་ཡང་ཏག་ཏག་ཡིན་མིན་ད་ཧ་མ་སྟེ། ཁ་སང་ང་ཚོ་འདི་འདྲའི་རུ་བཤད་བསམ་སོང་། ཡུལ་དང་པོ་སླེབས་ཡ་དང་ཤེས་པ་རྗེས་ལ་སླེབས་ཡ། འདིའི་རྐྱེན་གྱིས་ཡང་ད་བྱེ་བྲག་སྨྲ་བ་གི་རང་རིག་མི་འདོད་པ་འདི། ཡུལ་འདི་རྙེད་ནི་ཡོད་རེད། ཨ་ནི་འདི་ཡོད་ཙང་ཨ་ནི་ངའི་ཤེས་པ་འདི་འདི་ལ་ལྟ་ཐུབ་ཀྱི་ཡོད་རེད། འདི་གཉིས་མཉམ་དུ་སླེབས་ཀྱི་མ་རེད། ཕར་ཕྱོགས་འདི་ཡོད་ཙང་ཨ་ནི་ངའི་ཤེས་པ་འདི་རྗེས་ལ་འདི་ལྟ་ཐུབ་ཀྱི་ཡོད་རེད། འདི་རྒྱུ་མཚན་ཆགས་ཀྱི་མེད་ཨ། དེ་དེ་ལ་སླེབས་ད་དེ་དེ་ལ། དེ་དེ་ལ། ཕྱི་དོན་འདི་རེད་ལོས་ལོས། ད་ཁྱོད་ཚོ་བསམ་ཚུལ་ག་རེ་ལབ་ཡ་འོ་ན་སོ་སོ་བསམ་ཚུལ་གྱི་ལབ། ནོར་འཁྱོག་བསམ་ཚུལ་གྱི་ལབ་ན་སྤུས་དག་ཆགས་རེད། ག་རེ་ཟེར་ན། གཞུག་ལ་ངས་ཅིག་ལབ་རོགས། ཨོ་ངས་ལབ་ཕྱོགས་དེ་ཡིན་ས་མ་རོགས་བསམ་བསམ། ཡང་ན་སོ་སོ་ལབ་ཨོ་ཏག་ཏག་ལབ་ཀྱི་འདུག་ད་བསམ་བསམ་འདྲ་བོ་ཅིག་སོ་སོ་གི་སེམས་ནང་ལ་ངེས་ཀྱི་ངེས་ཡག་གི་ཁྱད་པར་ཞིག་ཡོད་རེད། དང་པོ་ཅིག་ལབ་བཞག་པ་ཡིན་ན། ག་རེ་ནོར་འཁྱོག་ལབ་པ་ཡིན་ན་ཨོ་ད་ནོར་འཁྱོག་ལབ་ཡོད་ད་ཨོ་ད་དེ་རྗེས་མ་དེ་རེད་མི་འདུག་ད་བསམ། ཏག་ཏག་ལབ་ཡོད་ན་ཨོ་ངས་བསམ་བློ་གཏོང་ཡག་དེ་ཏག་ཏག་ཡིན་ས་རེད་ད་བསམ་བསམ་འདྲ་བོ་སོ་སོ་ངེས་ཡག་གི་ཁྱད་པར་ཡོད་རེད་བསམ་ཚུལ་ལབ་པ་ཡིན་ན། རོ། ད་ངེད་ཀྱི་ལག་ཡིན་ད་ཨ་ནི། རང་རིག་འདོད་མཁན་དེ་ཚོ་གི་རྒྱུ་མཚན་ཅིག་བཤད་ཡིན་ད། དང་པོ་དེ་ལ་རང་རིག་འདོད་མཁན་དེ་ཚོ་གི་རྒྱུ་མཚན་ཅིག་བཤད་ཡིན་ད། མདོ་སྡེ་པ་སེམས་ཙམ་པ། རྣལ་འབྱོར་སྤྱོད་པའི་དབུ་མ་རང་རྒྱུད་པ། རྣལ་འབྱོར་སྤྱོད་པའི་དབུ་མ་རང་རྒྱུད་པ་ཟེར་བ་དེ་སེམས་ཙམ་པའི་གི་ལྟ་གྲུབ་འཛིན་མཁན་རེད། ད་དབུ་མ་རང་རྒྱུད་པ་དེ་སེམས་ཙམ་པ་དང་འདྲ་བོ་འདྲ་བོ་སླེབས་འོང་མཁན་རེད། ལྟ་གྲུབ་འཛིན་མཁན། ཁོང་ཚོ་ག་ལ། རང་རིག་ཟེར་བ་དེ་ངེས་པར་དུ་དགོས་རེད་ཟེར་ལབ། ག་རེ་བྱས་ནས་རང་རིག་ཟེར་བ་དེ་ངེས་པར་དུ་དགོས་རེད་ཟེར་ལབ་པ་ཡིན་ན། རྗེས་མ། དྲན་དགོས་རེད་བ། དཔེར་ན་ང་ཚོ་ཆུང་ཆུང་སྐབས་སུ་ས་ཆ་ག་བ་ལ་སོང་ཡོད་མེད་ད། ག་འདྲས་ག་འདྲས་བྱས་ཡོད་མེད་ད། དྲན་པ་སྐྱེ་གི་རེད་ད། ང་ཚོ་ད་ལྟ་ང་དྲན་པ་བརྟན་པོ་སྐྱེ་གི་མི་འདུག་སྔོན་མ་ཕྲུ་གུའི་སྐབས་ལ་ཅིག་དྲན་གི་མི་འདུག་སློབ་སྦྱོང་བྱས་པ་ཅིག་དྲན་གི་མི་འདུག་ད་ལྟ་དྲན་གི་ཡོད་རེད་ང་ཚོ་གི། ཡུལ་དེ་དྲན་གི་ཡོད་རེད། ད་དཔེར་ན་ང་ཚོ་ཆུང་ཆུང་སྐབས་སུ་ང་སློབ་གྲྭ་དེ་འདྲས་ཅིག་ལ་འགྲོ་ཡིན་ད། ང་ཅིག་མི་མཉམ་དུ་འགྲོ་ཡིན། ཅིག་བྱས་ཡིན་ཟེར་ཡ་དེ་ད་ཡུལ་དེ་དྲན་གི་ཡོད་རེད། ཡུལ་དེ་དྲན་གི་ཡོད་རེད་ད་ལྟ། དེ་དྲན་ཡོང་དུས། ངས་འདི་མཐོང་སོང་། ངས་དེ་ལབ་ཡིན་ཟེར་ཡ་དེ་དྲན་གི་མ་རེད་ཟེར་ལབ་པ་རེད། རང་རིག་མེད་པ་ཡིན་ན། ང་ཟེར་ས་དེ་ཤེས་པ་ལ་གོ་དགོས་ཡོད་ར། ཁོ་རང་གི་དཔེར་ན་འདི་འདྲ་ཅིག་རེད་བ། ངས་གི་སློབ་གྲྭ་དཔེར་ན་ད་ཁྱོད་ཚོ་དེ་སློབ་གྲྭ་ཆུང་ཆུང་སྐབས་ལ་ང་གཞི་རིམ་སློབ་གྲྭ་འགྲོ་ས་དེ་ཨ་ནི་ཅིག་ད་དེ་དཔེ་འདྲ་བོ་ཡིན་ན་ཀོ་ལི་གྷལ་རེད་ལབ་པ་ཡིན་ན། ཀོ་ལི་གྷལ་རེད་ལབ་པ་ཡིན་ན། ཨ་ནི་ད་དེ་ལབ་ཡོང་དུས་ངས་གི་སློབ་གྲྭ་དེ་དྲན་གི་འདུག་ལབ་པ་ཡིན་ན། སློབ་གྲྭ་དེ་དྲན་གི་འདུག་ད་ཁྱོད་རང་གི་དྲན་གི་རེད། རེད་བ། སྐབས་དེ་དུས་ངས་སློབ་གྲྭ་དེ་ཧ་གོ་ཡོད་ཟེར་བ་དེ་དྲན་གི་མ་རེད་ཁྱོད་རང་གི། ཧ་གོ་མཁན་དེ་དེའི་སྐབས་སུ་རྟོགས་ཡོད་མ་རེད་བ། ཧ་གོ་མཁན་ཅིག་ཡོད་རེད། ད་ཁྱོད་རང་གི་སློབ་གྲྭ་དེ་ཧ་གོ་རོགས། སློབ་གྲྭ་དེ་ཧ་གོ་རོགས། ཁྱོད་རང་གི་སློབ་གྲྭ་དེ་ཧ་གོ་རོགས། ཧ་གོ་མཁན་ཁོ་རང་ཧ་གོ་མཁན་ཡོད་མ་རེད་ཟེར་ལབ་རེད། རང་རིག་ཟེར་བ་དེ་མེད་པ་ཡིན་ན་ཧ་གོ་མཁན་ཁོ་རང་ཧ་གོ་མཁན་ཡོད་མ་རེད་ཟེར་ལབ་རེད། ཧ་གོ་མཁན་དེ་སྐབས་དེ་དུས་ལ་ཧ་གོ་བ་ཡིན་ན། ཨོ་ངས་དེ་བྱས་ཡིན་ད། ངས་གཅིག་གཅིག་ལབ་ཡིན་ད། ངས་གཉིས་གཉིས་བྱས་ཡིན་ད་ཟེར་ལབ་གི་རེད། ང་ཟེར་བ་དེ་ཤེས་པ་ཁོ་རང་དྲན་ཡོང་རེད། སྐབས་དེ་དུས་མཐོང་མཁན་ཅིག་ཡོད་ན། སྐབས་དེ་དུས་ཤེས་པ་ཁོ་རང་མཐོང་མཁན་ཅིག་ཡོད་དེ་མེད་པ་ཡིན་ན། སློབ་གྲྭ་དྲན་གི་རེད། ཁ་ལག་དྲན་གི་རེད། དགེ་རྒན་དྲན་གི་རེད། ཡིན་ན་ངས་མཐོང་སོང་། ངས་རེག་སོང་། ངས་ཅི་དེ་དྲན་ཡ་ཡོད་མ་རེད། ག་རེ་ཟེར་ན་ང་མཐོང་ཡོད་མ་རེད། དེ་དུས་ཁྱོད་རང་དེ་ཤེས་པ་དེ་ཁྱོན་ནས་མཐོང་མཁན་ཡོད་མ་རེད། སྐབས་དེ་དུས་ཤེས་པ་དེ་མཐོང་མཁན་ཁྱོན་ནས་ཡོད་མ་རེད། དེ་མེད་དུས་དེ་དྲན་པ་སྐྱེ་བ་ཡོད་མ་རེད་ལབ། གནད་འགག་དེ་རེད། མེ་མོ་རི་འདྲ་བོ་ཅིག་རེད་དོ་དགེ་བཤེས་ལགས་ནི། མེ་མོ་རི་ཡོང་ཡག་གི་ཆེད་དུ། མེ་མོ་རི་གི་རྒྱུ་འདྲ་བོ་ཅིག་རེད། མེ་མོ་རི་མ་རེད་ད། ཁོ་རང་མེ་མོ་རི་མ་རེད་ད། ཁོ་རང་མེ་མོ་རི་མ་རེད་ད། དེ་ལ་བརྟེན་ནས་རྗེས་མ་མེ་མོ་རི་སྐྱེ་གི་རེད་ལབ་པ་རེད། དེ་ལ་བརྟེན་ནས་མེ་མོ་རི་སྐྱེ་གི་རེད་ལབ་པ་རེད། དེ་ཁྱོད་ཚོ་ཏིས་འཁྲུག་འདུག་ད། རང་རིག་དེ་མེ་མོ་རི་ཁྱོན་ནས་མ་རེད་ད། རང་རིག་དེ་མེ་མོ་རི་ཁྱོན་ནས་མ་རེད། དེ་ལ་བརྟེན་ནས་མ་འོངས་པ་ལ་མེ་མོ་རི་སྐྱེ་གི་རེད་ལབ་པ་རེད། དཔེར་ན་ཨེ་འདྲས་ཀྱི་རོ། དེ་གི་ལ་ཉ་དེ་འོ་རེད། ཁོས་གི་ག་རེ་ག་རེ་མཐོང་བ་ཅིག་ར། དཔེར་ན་ཨེ་འདྲས་ཀྱི་རོ་ད། ཉམས་ཉེན་དེ་ཟེར། དཔེར་ན་ཨེ་འདྲས་ཀྱི་རོ་དེ་ད་ད་ལྟ། སི་ཊོ་རེ་ཇི་ཟེར། དཔེར་ན་དེ་འདྲས་ཀྱི་རོ་ད། ཡ་སི་ཊོ་རེ་ཇི་འདྲ་བོ། ངས་གི་ད་ལྟ་འདི་ཁང་པ་དེ་མཐོང་རོགས། ངས་ཁང་པ་དེ་མཐོང་རོགས། ཁང་པ་དེ་མཐོང་ཡོང་དུས་ཨ་ནི་ད་རྗེས་མ་ལོ་10་བྱས་ནས་ངས་ཁང་པ་དེ་དྲན་གི་རེད་རོ། ད་རང་རིག་མེད་རེད་ད། ད་རང་རིག་མེད་པ་དེ་རང་རིག་མེད་པ་ཡིན་ན་ཟེར་ལབ་རོ། རང་རིག་འདུག་མཁན་དེ་ཚོ་གིས་རང་རིག་འདུག་མཁན་ཚོ་ངེས་པར་དུ་གོ་གི་རེད་ཟེར་ལབ་རོ། ད་མེད་པ་ཡིན་ན་ཁོ་རང་ཚོ་འགྲེལ་བཤད་ག་འདྲས་བྱས་ཡོད་ཟེར་ན། འགྲེལ་བཤད་ག་འདྲས་བྱས་ན་སྐྱོན་ག་རེ་ཡོད་ཟེར་ན། སྐྱོན་དེ་འདྲས་ཡོད་རེད་ཟེར་ལབ་རོ། ད་སྐྱོན་ག་རེ་ཡོད་ཟེར་ན། ལོ་10་ཡི་རྗེས་ནས་ངས་ཁང་པ་དེ་དྲན་གི་རེད་ཟེར་ལབ་རེད། ཁང་པ་དེ་དྲན་གི་རེད་ཟེར་ལབ་རེད། སྐབས་དེ་དུས་ཁང་པ་དེ་ཁྱོད་རང་གིས་མཐོང་བ་དེ་དྲན་གི་མ་རེད་ཟེར་ལབ་རེད། ངས་གིས་མཐོང་བ་དེ་དྲན་གི་མ་རེད་ཟེར་ལབ་རེད། ཁང་པ་དེ་དྲན་གི་རེད་ཟེར། ཁང་པ་དེ་ངས་མཐོང་བ་དྲན་གི་མ་རེད་ཟེར། སྐབས་དེ་དུས་ལ་ང་ཧ་གོ་མཁན་ཡོད་མ་རེད་བ་ཟེར། རང་རིག་མེད་པ་ཡིན་ན་ཤེས་པ་དེ་ཧ་གོ་མཁན་ཡོད་མ་རེད་བ་ཟེར། ངའི་རྒྱུད་ཀྱི་ཤེས་པ་ཅིག་འདུག་བ། ངའི་རྒྱུད་ཀྱི་ཤེས་པ་དེ་ཧ་གོ་མཁན་ཡོད་མ་རེད་ཟེར། རང་རིག་མེད་པ་ཡིན་ན་དཔེར་ན་ཨེ་འདྲས་ཅིག་ད། ད་ལོ་10་ཡི་རྗེས་ནས་ངས་ཁང་པ་དེ་དྲན་གི་རེད་ཟེར། འདི་ཁང་པ་དེ། ཁང་པ་དེ་དྲན། ཡིན་ན་ཡང་ཁང་པ་མཐོང་མཁན་གྱི་ཤེས་པ་དེ་ཁྱོན་ནས་དྲན་གི་མ་རེད་ཟེར་ཁྱོད་རང་། དགེ་བཤེས་ལགས་མ་མཐོང་ན་ག་འདྲས་དྲན་གི་རེད། འོ་དེ་ལབ་པ་རེད། ད་ངས་མཐོང་ཡོད་མ་རེད་བ། ད་ནི་དཔེར་ན་ངས་ཁང་པ་དེ་མཐོང་དུ་ཡོད་ར། ད་ནི་ངས་མཐོང་དུ་ཡོད་ར། ཁང་པ་དེ་མཐོང་དུ་ཡོད་ར། མཐོང་དེ་དུས་ལོ་10་ཡི་རྗེས་ནས། ཁྱོད་རང་མི་ནི་སོ་ཊ་ལ་དེའི་ཁང་པ་དེ་ཁང་པ་ག་བ་ལ་དེ་རེད་ཟེར་ན། ང་གཅིག་གཅིག་གཅིག་དེ་རེད། ཁང་པ་འོ་དེ་གཅིག་གཉིས་གཉིས་དེ་རེད་ཟེར་ལབ་རོགས་ངས། ལབ་རོགས། དེ་ལབ་ཡོང་དུས། ད་སྐབས་དེ་དུས་ངས་ད་ལྟ་ཧ་གོ་གི་ཡོད་ར། ང་རང་གི་ཁང་པ་དེ་ང་དེའི་དེ་བ་ང་རང་ཧ་གོ་གི་ཡོད་ར། ད་ལྟ། ཧ་གོ་གི་ཡོད་རེད་དེ། ཡིན་ན་ཡང་ཧ་གོ་མཁན་དེ་ཧ་གོ་མཁན་གཅིག་གོ་གི་ཡོད་རེད་ཟེར་ལབ་པ་རེད། དཔེར་ན་ཨེ་འདྲས་ཅིག་རེད་ད། ད་དེ་འདྲས་ཀྱི་དཔེ་བཞག་པ་ཡིན་ན། བསྟན་འཛིན་དཔལ་སྒྲོན་ཁྱོད་རང་ད་ལྟ་འཛིན་གྲྭ་སླེབས་ཏེ་ཡོད་རེད་རོ། རོ། ཨ་ནི། ཁྱོད་རང་གིས་ཨ་ནི་ད་ལྟ། ད་ང་ཚོ་ཡིན་ན་རེད། ཁྱོད་རང་གིས་ཁྱོད་རང་འཛིན་གྲྭ་སླེབས་བསྡད་པ་ད་ཧ་གོ་གོ་རེད། ཁྱོད་རང་གིས་ཁྱོད་རང་གི་འཛིན་གྲྭ་སླེབས་བསྡད་པ་ད། ཁྱོད་རང་གིས་ཁྱོད་རང་འཛིན་གྲྭ་སླེབས་བསྡད་པ་ད་ཧ་གོ་གོ་རེད། ད་ཧ་མ་གོ་ན། སང་ཉིན་གནངས་ཉིན་རེད་དུས་ཁྱོད་རང་ཁྱོད་རང་འཛིན་གྲྭ་སླེབས་ཡོད་མེད་ཧ་གོ་མ་རེད། ག་རེ་ཟེར་ན་ད་ལྟ་ཧ་གོ་མཁན་མི་འདུག་ཁྱོད་རང་འཛིན་གྲྭ་སླེབས་བསྡད་པའི་སྐབས་སུ་ཁྱོད་རང་འཛིན་གྲྭ་སླེབས་ཡོད་པ་ད་ཧ་གོ་མཁན་མི་འདུག་ཡོད་མ་རེད་དེ། དགེ་བཤེས་ལགས་ད་ད་ལྟ་འཛིན་གྲྭ་སླེབས་ར། ད་ང་སང་ཉིན་འདི་ལ་ལབ་དུས་ད་དེ་འཛིན་གྲྭ་ཚར་ད། ང་ད་རེས་ང་གཟའ་ཕུར་བུ་འཛིན་གྲྭ་འགྲོ་ཡི་ལབ་ནས་ཧ་གོ་ར་ནི་ང་། ཁྱོད་རང་དྲན་གི་རེད་བ། དྲན་གི་རེད་བ། དྲན་པ་དེ་རང་རིག་ཡོད་པ་ལ་བརྟེན་ནས་དྲན་ཡོད་རེད་ཟེར་ལབ་པ་རེད། རང་རིག་མེད་ན་དྲན་པ་སྐྱེ་བ་ཡོད་མ་རེད་ཟེར་ལབ་པ་རེད་ད། རང་རིག་འདོད་མཁན་དེ་ཚོ། དགེ་བཤེས་ལགས། ད་ལྟ་ང་ཚོ་ཕ་གི་ད་ང་ཚོ་ད་ཡོད་ར། སའེན་སི་ནང་ལོགས་ང་ཚོ་སློབ་གྲྭ་འགྲོ་དུས་ག་རེ་ལབ་ཀྱི་འདུག་ལབ་ན། ད་ང་ཚོ་མེ་མོ་རི་ད་མ་རེད། ད་མེ་མོ་རི་འདི་ད་མ་རེད་ལབ་ཀྱི་ཡོད་ར། ད་ཡིན་ནའི་ང་ཚོ་གི་ག་རེ་བྱེད་ཀྱི་ཡོད་མཐོང་གི་ཡོད་ཅིག་སེམས་ནང་ལོགས་ལ་སླེབས་ཡོད་ར། འདི་ཀླད་པ་ནང་ལོགས་ལ་རེ་ཇི་སི་ཊར་བྱེད་ཀྱི་ཡོད་རེད་ལབ་རེད། ད་ད་ལྟ་ང་ཚོ་ལམ་སང་དྲན་གྱི་མ་རེད། རེ་ཇི་སི་ཊར་བྱེད་ཀྱི་ཡོད་རེད་ལབ་རེད། བྷི་རེན་ནང་། ཡིན་ནའི་རེ་ཇི་སི་ཊར་བྱེད་པའི་རྐྱེན་གྱིས་མཇུག་ལ་ང་ཚོ་དྲན་གྱི་འདུག་ད་རང་རེད་ད་དེ། འགྲེལ་བཤད་གཅིག་པ་གཅིག་གྱུར། གཅིག་པ་གཅིག་གྱུར། རང་རིག་དེ་གི་ད་ལྟ་ཁྱོད་རང་སློབ་གྲྭ་སླེབས་བསྡད་པ་དེ་རེ་ཇི་སི་ཊར་བྱེད་བསྡད་ཀྱི་ཡོད་རེད་ཟེར་ལབ་པ་རེད། རྗེས་མ་ལོ་10་ཡི་རྗེས་ནས་ཁྱོད་རང་འཛིན་གྲྭ་སླེབས་པ་དེ་ཁྱོད་རང་དྲན་གྱི་རེད། ག་རེ་བྱས་ནས་དྲན་གྱི་རེད་ཟེར་ན། ད་ལྟ་རང་རིག་གིས་ཨ་ནི་ད་ལྟ་དེ་རེ་ཇི་སི་ཊར་བྱེད་བསྡད་ཀྱི་ཡོད་རེད། ཁྱོད་རང་འཛིན་གྲྭ་སླེབས་ཤག་ཟེར་ནས། ཨ་ལེ། གཅིག་པ་གཅིག་གྱུར་ད་འགྲེལ་བཤད། གཅིག་པ་གཅིག་ཁོ་རང་མེ་མོ་རི་ཨེ་རེད་ཟེར་ན་མ་རེད་བ། ཁོ་རང་། ད་ལྟ་མེ་མོ་རི་མ་རེད་བ། མེ་མོ་རི་ག་དུས་སྐྱེ་གི་རེད་ཟེར་ན་ལོ་5་ཡི་རྗེས་ནས་སང་ཉིན་གནངས་ཉིན་གཞེས་ཉིན་ནས་སྐྱེ་ཡོང་ར། མེ་མོ་རི། རེད། སང་ཉིན་གནངས་ཉིན་གཞེས་ཉིན་ནས་སྐྱེ་གི་རེད་བ། སྐྱེ་དགོས་པ་དེ་ག་རེ་བྱས་ཡོད་ཟེར་ན། ད་ལྟ་རེ་ཇི་སི་ཊར་བྱས་བསྡད་ཀྱི་ཡོད་རེད་ཟེར་རང་རིག་གི། དེར། ཨ་ནི་ང་ཚོའི་ཨིན་དེ་ལ། ཨ་ནི་ཨིན་དེ་ལ་ཡ་འབྱོར་ང་ཚོ་ཕ་གི་ནང་ལབ་དུས་ར་ལབ་དུས་ཨ་ནི་ད་ཉིན་གུང་ལ་ད་ཅིག་བྱེད་ཀྱི་ར། ཨ་ནི་འདི་རེ་ཇི་སི་ཊར་འདི་ཕ་ཡག་པོ་བརྟན་པོ་ཏག་ཏག་ཏིག་ཏིག་བྱས་འབྱོར་ར། འདི་ང་ཚོ་དགོང་དག་ཉལ་དུས་ག་ནས་འདི་དཔེ་ཡག་པོ་བྱས་ནས་སི་ཊོར་བྱེད་དགོས་རེད་ལེ་ར། འདི་བྱས་ནས་ནི་ང་ཚོ་དགོང་དག་གཉིད་ཁུག་ཡ་འདི་དཔེ་གལ་ཆེན་པོ་རེད། ང་ཚོ་ཅིག་ཡོད་ར་སང་ཉིན་ལངས་དུས་ཅིག་དྲན་པ་འདི་ཚོ་ཡག་པོ་ཆགས་ཡ་འདི་འོ་འདི་བྱས་ནས་ཅིག་ད་ང་ཚོ་མཐོང་དུས་མཐོང་དུས་མཚམས་མཚམས་རེད། ང་ཚོ་ཨན་ཀོན་ཤིས་ལི་ཡོད་དེ་འདི་ཅིག་སྣང་བ་གལ་ཁུ་ཅིག་མེད་ནས་ཡིན་ནས་མཐོང་གོ་ར་བྱེད་ཀྱི་ཡིན་ཏེ། དགོང་དག་འདི་ཅིག་ཉལ་དུས་ག་ནས་ཅིག་མཐོང་རྒྱུ་འདི་ཚང་མ་ཀླད་པ་ནང་ལོགས་ལ་འདི་ཡག་པོ་བརྟན་པོ་བྱས་ནས་བྱེད་དགོས་རེད་ལབ་འདུག་ཁོང་ཚོ། ད་རེད། རང་རིག་འགྲེལ་བཤད་ད་རེད་རྒྱབ་རེད། ད་ལྟ་ང་ཚོ་གི་ད་ནང་པའི་གི་ཚན་རིག་ཟེར་ཡ་དེ་རེད་བ། དེ་ཚོ་ནང་པའི་ཚན་རིག་ཟེར་ཡ་དེ་རེད་བ། ད་ལྟ་དེ་ཚོ། ཁྱེད་ཚོ་གཞན་པ་དེ་ཚོ་གོ་བ་རག་སོང་། ད་གང་ལྟར་རྡོག་རྡོག་ག་ལབ་འདུག་ཟེར་ན་དེ་དཔེ་གྲོགས་ཀྱིས་དེ་ལབ་འདུག་དེ་ལྟོ། ད་ལྟ་ང་ཚོ་གི་ཤེས་པ་དེ་གི་ང་ཚོ་ཤེས་པ་དེ་གི་འཛིན་གྲྭའི་གི་སློབ་ཚན་དེ་ཧ་གོ་ཡོད་རེད། སློབ་ཚན་དེ་སྦྱོང་ཡོད་རེད། ང་ཚོ་ད་ལྟ་སློབ་ཚན་དེ་སྦྱོང་ཡོད་རེད། ད་སོ་སོ་སྦྱོང་ཡོད་པ་དེ་སོ་སོ་ཧ་གོ་ཡོད་རེད། རྗེས་མ་མེ་མོ་རི་དྲན་པ་སྐྱེ་གི་རེད། ང་དེ་དུས་སྦྱོང་ཡིན། ང་དེ་དུས་སྦྱོང་ཡིན། ངས་སྦྱོང་ཡིན་ཟེར་ཡ་ཡོད་རེད། དེ་སུས་གི་རེ་ཇི་སི་ཊར་བྱེད་ཀྱི་ཡོད་རེད་ཟེར་ན་རང་རིག་ཟེར་བ་དེས་རེ་ཇི་སི་ཊར་བྱེད་བསྡད་ཀྱི་ཡོད་རེད་ཟེར། ཕར་ཕྱོགས་ཀྱི་སློབ་ཚན་དེ་སུས་རེ་ཇི་སི་ཊར་བྱེད་ཀྱི་ཡོད་རེད་ཟེར་ན་གཞན་རིག་གི་ཤེས་པ་དེ་གིས་རེ་ཇི་སི་ཊར་བྱེད་ཀྱི་ཡོད་རེད། ཕར་ཕྱོགས་སློབ་ཚན་ཁོ་རང་སབ་ཇེག་དེ་སུས་རེ་ཇི་སི་ཊར་བྱེད་ཀྱི་ཡོད་རེད་ཟེར་ན་གཞན་རིག་གི་ཤེས་པ་ཟེར་བ། གཞན་རིག་པའི་གི་ཤེས་པ་ཟེར་བ་དེ་རེ་ཇི་སི་ཊར་བྱེད་ཀྱི་ཡོད་རེད། ད་ངས་དེ་དུས་ཧ་གོ་སོང་། ངས་དེ་དུས་སྦྱོང་ཡིན་ཟེར་མཁན་ཤེས་པ་ཁོ་རང་སུས་རེ་ཇི་སི་ཊར་བྱེད་ཀྱི་ཡོད་རེད་ཟེར་ན་རང་རིག་ཟེར་བ་དེ་གིས་རེ་ཇི་སི་ཊར་བྱེད་ཀྱི་ཡོད་རེད། ད་རང་རིག་འདོད་མཁན་དེ་ཚོ་རང་རིག་ཟེར་བ་དེ་མེད་པ་ཡིན་ན། རྗེས་མ་ངས་སྦྱོང་ཡིན། ང་དེ་དུས་སློབ་གྲྭ་འགྲོ་ཡིན། ངས་དེ་བྱས་ཡིན་ཟེར་དེ་དྲན་པ་དེ་སྐྱེ་གི་མ་རེད་ཟེར། རེ་ཇི་སི་ཊར་བྱེད་མཁན་ཡོད་མ་རེད་བ་ཟེར་ལབ་པ་རེད། གོ་བ་རག་སོང་ཁྱེད་ཚོ། དགེ་བཤེས་ལགས་ང་ཚོ་ཡི་གེ་དེ་འདྲའི་ད་གྲུབ་མཐའ་དང་དེ་ཚོ་ཁ་སང་ནས་དགེ་བཤེས་ལགས་མང་པོ་ཐེངས་མང་པོ་ཁྲིད་ས་ར། ད་འདི་དྲན་གྱི་མི་འདུག་ཨ། ད་ང་ཚོ་ལ་རང་རིག་མེད། ད་དེ་དེ་རོ། རང་རིག་ཤེས་པ་དེ། དེ། རེ་ཇི་སི་ཊར་ཡག་པོ་བྱས་མེད། དེ་རེད་ད། ངེད་ཚོ་འདི་རུ་བ། རང་རིག་ཡོད་པ་ཙམ་གྱིས་ཐམས་ཅད་དྲན་པ་སྐྱེ་གི་མ་རེད་ཟེར་ལབ་པ་རེད། དྲན་དགོས་པ་དེ་སུས་བྱས་རེད་ཟེར་ན་རང་རིག་གིས་བྱས་རེད་ཟེར་ལབ་པ་རེད། དྲན་པ་དེ་སུས་བྱས་རེད་ཟེར་ན་རང་རིག་གིས་བྱས་རེད་ཟེར་ལབ་པ་རེད། ད་ཁོ་ག་རེ་ཟེར་ན། མཐོང་བ་ཙམ་གྱིས་གི་གང་ག་དྲན་པ་དེ་ཐོག་མར་ང་ཚོ་དེ་ཡིན་པ་ཡིན་ཙང་ང་ཚོ་སེམས་ཅན་རེད། སངས་རྒྱས་མ་རེད། མ་ཡིན་ཙང་དུས་དྲན་པ་སྐྱེ་འགྲོ་གི་ཡོད་རེད་ཟེར་ང་ཚོ། རོ། སངས་རྒྱས་དང་སེམས་ཅན་གྱི་ཁྱད་པར་དེ་ཕྱེ་འོ་ར། ཁོ་ག་རེ་ཟེར་ན་དྲན་པ་སྐྱེ་འགྲོ་གི་ཡོད་རེད། དྲན་པ་སྐྱེ་འགྲོ་བ་དེ་མཐོང་བ་ཙམ་གྱིས་གང་ག་ངེས་ཐུབ་ཡོད་མ་རེད་ཟེར་ང་ཚོ་རོ། དེ་རོ། ད་དྲན་པ་དེ་ག་རེ་བྱེད་ཀྱི་ཡོད་རེད་ཟེར་ན་རང་རིག་བྱེད་ཀྱི་ཡོད་རེད་ཟེར་ལབ། རྗེས་མ་མ་འོངས་པ་ལ་དྲན་འོང་ཡ་དེ་ཚོ་རེ་ཇི་སི་ཊར་བྱེད་མཁན་གྱི་ཡོད་པ་ལ་བརྟེན་ནས་དྲན་གྱི་ཡོད་རེད། དེ་མེད་ན་རྗེས་མ་གཅིག་དྲན་ཡ་ཡོད་མ་རེད་ཟེར་ལབ་ད། དེ་དགེ་བཤེས་ལགས་ད་ལྟ་ངེད་ཀྱི་བྱིན་ངེད་ཀྱི་མཐོང་སོང་ལས་ངེད་ལས་ཆུ་འདི་རང་རིག་གི་བྱེད་དགོས་རེད་གསུངས་ར། ད་འདི་དེ་ཨོ་ཁང་པ་མཐོང་སོང་ལས་ཁང་པ་བརྗོད་ར་ཕ་ཇོ་ལ་ལྟ་ངེས་བརྗོད་ར་འདི་གཞན་རིག་གི་བྱེད་དགོས་རེད་ལ། ཨོ་ད་རེད། རང་རིག་ཟེར་དུས་ཤེས་པ་ཚོར་རིག་གཞན་རིག་ཟེར་དུས་ཡུལ་ཁོ་རང་ཕར་རིག་དེ་ཆོ་དེ་གཉིས་ཁྱད་པར་ཆེ་བ་རེད། ཤེས་པ་གཉིས་ཡོད་རེད་ཟེར་ལབ་པ་ད་རེ་ཇི་སི་ཊར་བྱེད་མཁན་ད་ལྟ། ད་ལྟ་ཧ་གོ་མཁན་གྱི་མེད་པ་ཡིན་ན། རྗེས་ལ་ཡོད་མ་རེད་བ། དཔེར་ན་ད་ལྟ་ང་ཚོ་དེ་རིང་སྤྱི་ཟླ་2པའི་གི་ཚེས་4ཡིན་ན་5ཡིན་ན་དེའི་ཉིན་མོ་ཨ་ནི་ངས་གི་དེ་འདྲ་དེ་འདྲ་ཧ་གོ་སོང་ཟེར་བ་ཡིན་ན། སློབ་ཚན་སྐབས་སུ་ངས་ཧ་གོ་མཁན་དེ་ཁྱེད་ཀྱིས་ཧ་མ་གོ་ན་རྗེས་མ་ནས་ཧ་གོ་ཡ་ཡོད་མ་རེད་བ། དེ་ད་ལྟ་ཧ་གོ་མཁན་ཅིག་གོ་གི་ཡོད་ར། དེ་རང་རིག་རེད་ཟེར་ལབ་པ་རེད། ངས་ཤེས་སོང་ངས་ཧ་གོ་སོང་ཟེར་ཡ་ཅིག་སྐབས་དེ་དུས་ལ་ཧ་གོ་མཁན་ཅིག་གོ་གི་ཡོད་རེད་ཟེར་ལབ་པ། ཁོ་རང་ཁོ་རང་ཧ་གོ་མཁན་ཅིག་ཕར་སློབ་ཚན་ཁོ་རང་ཧ་གོ་མཁན་ཅིག་ཧ་གོ་མཁན་ཁོ་རང་ཧ་གོ་མཁན་ཅིག་དེ་གནད་འགག་ཅིག་མི་འདུག་ཨ་ནི་ངས་གི་ཤེས་སོང་། ངས་ལབ་ཡིན། ངས་ཅིག་ཅིག་བྱེད་ཡིན་ཟེར་ཡ་དེ་ང་དེ་ད་ནི་རེ་ཇི་སི་ཊར་མ་བྱས་ན་རྗེས་མ་དྲན་པ་བརྗེད་ཡ་ཡོད་མ་རེད་བ། འོ་དེ་རེད། ད་རང་རིག་མི་འདུག་མཁན་དེ་ཚོ་གིས་ག་ལབ་ཡོད་རེད་ཟེར་ན། སྟབས་བདེ་ཟེར་རེད། ཧ་ལམ་ངེད་ཚོ་གི་བློ་དང་འཚམ་པོ་ཡོད་རེད། ད་ལྟ་ངེད་ཚོ་གི་བློ་དང་འཚམ་པོ་ཡོད་རེད། རང་རིག་མི་འདུག་མཁན། བྱེ་བྲག་སྨྲ་བ། མདོ་སྡེ་རྒྱུད་པའི་གི་དབུ་མ་རང་རྒྱུད་པ། དབུ་མ་ཐལ་འགྱུར་པ། དེའི་བཟུང་སྟེ་ང་ཚོ་དང་འདྲ་བོ་འདྲ་བོ་ཞེ་པོ་རེད། ལས་སླ་བོ་དཔེ་རེད་ད་དེ། ཨེ་འདྲའི་ཁྱད་པར་ཕྱེ་དགོས་ཡ་ཟེར་གྱི་ཡོད་མ་རེད་ཟེར། རང་རིག་གཞན་རིག་ཟེར་གྱི་དགོས་ཡ་ཡོད་མ་རེད་ཟེར། གང་ལྟར་ཕར་ཕྱོགས་ཀྱི་སློབ་ཚན་ཉན་བསྡད་པའི་སྐབས་སུ་སློབ་ཚན་ཧ་གོ་ཡོད་རེད། སོ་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 ཧ་གོ་དེ་ཧ་གོ་གི་ཤེས་པ་ཅིག་བཞག་གི་རེད། དེ་འདྲའི་ཁ་འདྲ་བོ་ཅིག་ཅིག་ཅིག་ནི་འདི་ཕར་རེ་ཇི་སི་ཊར་བྱེད་མཁན་རེད། འདི་ཚོར་ཅིག་རེད་ཟེར། ཨེ་འདྲའི་ཁ་ཕྱེ་དགོས་ཡ་ཡོད་མ་རེད། ཤེས་པ་ཁོ་རང་རང་དེ་གར་བྱེད་བསྡད་རེད། རང་རིག་ཟེར་གཞན་རིག་ཟེར་འདྲའི་ལབ་དགོས་ཡ་མེད། ཤེས་པ་གཅིག་རང་རེད་ཟེར་ལབ། དེ་ངེད་ཚོ་གི་བློ་དང་འཚམ་པོ་འདུག་སྟབས་བདེ་བོ་རེད་ད། འདི་ཕྱེ་དགོས་ཡ་གཅིག་མི་འདུག་ཁོ་རྙོག་དྲ་ཚ་རོགས་ཀྱི་རེད་དོ་མ་གཏོགས་པ་ལ། ཁོ་དེ་འདྲའི་ཕར་སྐྱེལ་སྐྱེལ་ཚུར་སྐྱེལ་སྐྱེལ་ནི་གི་ཡོད་མ་རེད། ང་སློབ་ཚན་འགྲོ་ཡིན་དེ་དུས་སློབ་ཚན་དེ་ཤེས་སོང་། ང་རང་དེ་དུས་མགོ་ཚོས་སོང་ཟེར་ལབ་དུས་ཤེས་པ་གཅིག་རང་རེད། ད་ནི་སློབ་ཚན་ཉན་དེ་ག་ཤེས་པ་དེ་རང་རེད། དེ་ལས་ལོགས་ཀ་ཕྱེ་དགོས་ཡ་ཡོད་མ་རེད་ཟེར་ལབ་པ་རེད། གལ་ཁོ་ཕར་སྐྱེལ་སྐྱེལ་ཚུར་སྐྱེལ་སྐྱེལ་རྙོག་དྲ་ཚ་བོ་ནི་བཟོ་དགོས་ཡ་ཡོད་མ་རེད་ཟེར་ལབ་པ་རེད། འོ་འདི་རང་སྟབས་བདེ་ས་རེད། ང་ད་རྒན་ལགས། ད་གཅིག་གིས་དབྱེ་བ་དཔྱད་དགོས་ཀྱི་མ་རེད་ལབ་དགོས་ར། འདི་གཅིག་པ་གཅིག་རྐྱང་རེད་ལབ་དགོས་ར། གཅིག་གིས་དབྱེ་བ་དཔྱད་དགོས་ལབ་ར། དོན་དག་ཐུག་ས་གཅིག་པ་རང་ཆགས་ཀྱི་འདུག་ཡང་གལ་སྲིད་དབྱེ་བ་དཔྱད་མི་དགོས་ཀྱི་རྒྱུ་མཚན་འདི་ཡང་ཁོ་རང་ཚོ་འདི་ག་ལབ་རེད། ཌེ་ཕི་ནེ་ཤན་ཁ་ཁ་འདྲ་བཞག་གི་ཡོད། རི་ཛན་ཁ་ཁ་འདྲ་བསྟན་ན་ནི་ཁ་ཁ་རེད། རི་ཛན་ཁ་ཁ་ནི་གང་ཡང་མི་འདུག་དབྱེ་བ་དཔྱད་དགོས་མ་རེད། གཅིག་རེད། གཅིག་ལབ་ན་དབྱེ་བ་དཔྱད་དགོས་རེད་ལབ་ན་དབྱེ་བ་དཔྱད་ན་མ་དཔྱད་ན་གཅིག་ནི་རེད་ཅེས་ལབ་ཡ་མ་རེད་ཡ། ང་འདི་ག་རེད། འདི་ཞུ་ར་ཞུ། དང་པོ་འདི་ལ་ཡོང་དུས། རང་རིག་འདོད་མཁན་དེ་ཚོ་ཁོ་རང་བསམ་བློ་ཞེ་པོ་གཏོང་རེད་རོ། ཤེས་པ་ཟེར་བ། ཤེས་པ་ཟེར་བ་ཅིག་རྡོག་རྡོག་ཅིག་ལ་སྤྱིར་བཏང་གི་མཚན་ཉིད་དཔེ་ཞིག་གཞུང་ལ་ལྟ་བ་ཡིན་ན། ང་ཚོ་གི་འཇིག་རྟེན་པ་ལ་ལྟ་བ་ཡིན་ན་འདྲ་ཁྱད་པར་ཕྱེ་མ་རེད། ཤེས་པ་ཅིག་བཞག་བཞག་རོ། ཁོ་རང་ཚོ་གི་དེ་ཕྱེ་འདུག་ཨ་ནི། དྲན་པ། འདུས་པ། ཚོར་བ། སེམས་པ་ཟེར་ཁོ་བྱེད་ལས་མི་འདྲ་བ་ཆགས་ནས་སེམས་བྱུང་51ཟེར་ཡ་ཕྱེ་འདུག་ཁོ་རང་ཚོ་གི་པ་སྡེ་ཚན་མ་འདྲ་བ། བཟོད་པ། བརྩོན་འགྲུས། བསམ་གཏན་ཟེར་ཁོ་བྱེད་ལས་མ་འདྲ་བ་ཆགས་ནས་ཁ་ཁ་མང་པོ་ཞེ་པོ་ཕྱེ་འདུག་ཏིང་ངེ་འཛིན་ཟེར་ཡ་འདྲ་བོ། ཁོ་དེ་ལ་ཅིག་བྱེད་ལས་དེ་ཚོ་མ་འདྲ་བ་ཆགས་ནས་མང་པོ་ཞེ་པོ་ཅིག་ཕྱེ་འདུག་དེ་ནང་བཞིན་གཞན་རིག་གི་ཤེས་པ་རང་རིག་གི་ཤེས་པ་ཟེར་བ་གཉིས་ཕྱེ་ཡོད་རེད་ཁོ་རང་ཚོ། མ་འཛུལ་འགྲོ་དུས་ཤེས་པ་དེ་ལ་ཞེ་པོ་ཕྱེ་ཡོད། ད་འདི་ཚོ་གི་འདི་ལབ་ཡོད་རེད། དང་པོ་ལབ་མཁན་དེ་རང་རིག་མི་འདུག་མཁན་དེ་ཚོ་གིས་རང་རིག་མེད་ན་དྲན་པ་སྐྱེ་བ་ཡོད་མ་རེད་ཟེར་ལབ་ཡོད་ད། ཁོ་རང་ཚོ་ལབ་སོང་། ད་ལྟ་རྗེས་སུ་ངས་མཐོང་སོང་ངས་རེད་ཟེར་བ་དྲན་པ་སྐྱེ་བ། ད་དབུ་མ་ཐལ་འགྱུར་བའི་ལུགས་ལ་དབུ་མ་མཚན་འགོག་ཟེར་ཡ་ཅིག་ཡོད་རེད། གཞུང་དཔེ་རྒྱ་ཆེན་པོ་རེད། དབུ་མ་མཚན་འགོག་ཟེར་བ་ཅིག་ཡོད་རེད། ད་ལྟ་དབུ་མའི་གི་གཞུང་ནང་ལ་རྒྱ་ཆེ་ཤོས་ཅིག་རེད་དེ། དབུ་མ་མཚན་མ་འགོག་པ་ཟེར་དུས་རང་རིག་ཚད་མ་ཟེར་བ་དེ་ཡོད་མ་རེད་ཟེར་ལབ་པ་རེད། ད་ལྟ་མདོ་སྡེ་པ་དང་སེམས་ཙམ་པ་དང་རྣལ་འབྱོར་སྤྱོད་པའི་དབུ་མ་རང་རྒྱུད་པའི་གི་རང་རིག་ཚད་མ་ཟེར་བ་ཅིག་ཡོད་རེད་ཟེར་ལབ་པ་རེད། རང་རིག་ཚད་མ་དེ་རྩ་བ་ཉིད་ནས་ཡོད་མ་རེད་ཟེར་ལབ་པ་རེད། ཨ་ནི་རང་རིག་མེད་ཀྱང་དྲན་པ་སྐྱེ་བ་མི་འགལ་བ་ཟེར་ལབ་རེད། རང་རིག་མེད་ན་ཡང་དྲན་པ་སྐྱེ་གི་རེད་ཟེར་ལབ་རེད། ག་རེ་བྱས་ནས་སྐྱེ་གི་རེད་ཟེར་ལབ། འཇིག་རྟེན་པ་ལ་ཨེ་འདྲའི་ཁྱད་པར་ཕྱེ་གི་མ་རེད་ཟེར་ལབ། འཇིག་རྟེན་པ་ཟེར་དུས་ང་ཚོ་ལབ་པ་རེད། འཇིག་རྟེན་པའི་གི་རང་རིག་གཞན་རིག་ཟེར་འདྲའི་ཁྱད་པར་ཕྱེ་གི་མ་རེད། དྲན་པ་སྐྱེ་གི་རེད་ཟེར་ལབ། ཐ་སྙད་ཀྱི་ཐལ་འགྱུར་བའི་གི་འཇིག་རྟེན་གྱི་ཐ་སྙད་དང་བསྟུན་ནས་བཞག་གི་ཡོད། དེའི་འབྲེལ་དུ་ཡོད་རེད། འཇིག་རྟེན་ཐ་སྙད་ཁྱོན་ནས་མི་བསྟུན་པ་ཨེ་འདྲའི་མང་པོ་ཅིག་བཞག་དགོས་ཡ་ཡོད་མ་རེད་ཟེར་ལབ། ཁོ་གཉིས་རྩོད་པ་རྒྱག་རོགས། ད་རྩོད་པ་མང་པོ་རྒྱག་རོགས། ད་ཁོ་ཚོ་གི་གཅིག་ཟེར་དུས་རང་རིག་ཟེར་བ་དེ་མེད་ན་དྲན་པ་སྐྱེ་བ་ཡོད་མ་རེད་ཟེར་ལབ། གཅིག་ཟེར་དུས་རང་རིག་མེད་ན་དྲན་པ་སྐྱེ་བ་ཡོད་རེད་ཟེར་ལབ། ད་སོ་སོའི་བློ་ལ་ག་རེ་འཚམ་པོ་འདུག་བཏགས་བཏགས་ནས་འགྲོ་ཡ་རོགས། དེ་ཁོ་སྐྱེ་ཐོག་གི་ག་རེ་ཟེར་ན་ནང་པའི་གི་ཚན་རིག་ཟེར་ཡ་དེ་རོགས། ད་ཁོ་སྐྱེས་པ་སྐྱེ་ཐོག་གི་དེ་ནི་མ་འདྲ་བ་ལས་འོ་རོགས། ད་ནི་དེ་ཅི་འདྲེ་སོགས་ད་རང་རིག་རང་རིག་རྗེས་མ་ནི་གོ་བ་ཅིག་འགོ་ཚུགས་པ་ཡིན་ན། ཨ་ནི་གྲུབ་མཐའ་གཞན་ཡི་ནང་ལོགས་ལ་རང་རིག་གཅིག་གཅིག་ལབ་ཟེར་དུས་ཡང་ཅིག་བློ་ཡུལ་ཅིག་ཤར་ཡ་ཡོད་རོགས། རང་རིག་ལབ་དུས་ག་ལབ་འདུག་ཅིག་འདི་ངེས་པར་དུ་མགོ་ཚོས་དགོས་འདུག་རོ། ཕྱི་དོན་ཟེར་བ་དེ་རེད། ཕྱི་དོན་ཟེར་བ་དེ། ཕྱི་དོན་ཁས་ལེན་མཁན་ག་ཚོད་ཡོད་རེད། སུ་རེད་ཕྱི་དོན་ཁས་ལེན་མཁན། ཁྱེད་ཚོ་གང་ག་མུ་ཅི་བྱ་ཁྱེད། གསུམ་གསུམ་གསུམ། བྱེ་བྲག་སྨྲ་བ། བྱེ་བྲག་སྨྲ་བ་དང་མདོ་སྡེ་པ་ཡིན་ཟེར། བྱེ་བྲག་སྨྲ་བ། མདོ་སྡེ་པ་བྱས་ར། བྱེ་བྲག་སྨྲ་བ་བྱས་མདོ་སྡེ་པ་བྱས། ཨ་ནི། འདིར་བ་གར་ས། ཨ་ལེ་གཉིས་རེ་གཉིས་ཟེར་ད། ཡིན་ད། ཁྱོད་རང་ཚོ་བསམ་བློ་ཡག་པོ་གཏོང་བ་ད་དུང་གཅིག་ལྷག་འདུག་ད་ང་དེ། མདོ་དོན་དཔྱོད་པའི། མདོ་དོན་དཔྱོད་པའི་དབུ་མ་རང་རྒྱུད་པ་རེད། མདོ་དོན་དཔྱོད་པའི་དབུ་མ་རང་རྒྱུད་པ་རེད། མདོ་དོན་དཔྱོད་པའི་དབུ་མ་རང་རྒྱུད་པ་ཟེར་མདོ་སྡེ་པའི་ཁོངས་ལ་འགྲོ་བ་དེ་ད་ག་རེ་རེད། བྱེ་བྲག་སྨྲ་བ། མདོ་སྡེ་པ། དེ་མདོ་དོན་དཔྱོད་པའི་དབུ་མ་རང་རྒྱུད་པ། ཁྱོད་རང་ཚོ་གཟབ་གཟབ་ཞུ་གི་ལབ་པའི་སྐད་ཆ་རེད། དེ་ད་དཔེར་ན་བོད་པ་ལབ་ཚར་བ། ཨོ་མ་རེད་མ་རེད། ད་དེའི་སྐོར་ལ་ད་དུང་དེ། མདོ་སྟོད་ལུགས་ཡིན་དབུས་གཙང་ལུགས་ཡིན་ཟེར་བའི་བཟོ་རེད་ར། བོད་པ་ནང་བོད་པའི་ནང་འཛུལ་ཚར་ར་ཁོ་ཚོ། ད་ཡིན་ད་ད་དུང་སྐྱེ་ཡིན་ད། ཕྱི་དོན་འདོད་མཁན་མདོ་སྡེ་པ་དང་བྱེ་བྲག་སྨྲ་བ་གཉིས་བྱས། དབུ་མ་རང་རྒྱུད་པ་གི་ནང་ནས་འདི་མ་རེད། མདོ་སྡེ་དཔྱོད་པའི་དབུ་མ་རང་རྒྱུད་པ་མ་རེད་གི་ཞིག་ལ། ཨོ། མ་རེད་མ་རེད། ཨ་ནི་དབུ་མ་ཐལ་འགྱུར་བ་རེད་བ། ཐལ་འགྱུར་བ། དབུ་མ་ཐལ་འགྱུར་བ་རེད། དབུ་མ་ཐལ་འགྱུར་བ། ཐལ་འགྱུར་བ་ཡིན་ན་ཡང་ཁོ་འདོད་ལུགས་དེ་མ་འདྲ་མ་རེད། འདོད་ལུགས་དེ་མ་འདྲ། འོ་དེ་རེད་དེ། འདོད་ཚུལ་མ་འདྲ་བ་སླེབས་པ་རེད། ད། ད་འདི་ཚོ་རེད་ད། གྲུབ་མཐའི་ནང་ལ་རྩོད་པ་རྒྱག་ཡ་ཡོད་ན་མེད་ན་ད་ག་དུས་ཡིན་ན་རང་རིག་ལ་རྩོད་པ་རྒྱག་རེད། ཕྱི་དོན་ལ་རྩོད་པ་རྒྱག་རེད། བདེན་གྲུབ་ལ་རྩོད་པ་རྒྱག་རེད། དེ་ཚོ་ལ་རྩོད་པ་རྒྱག་རེད། ཁོ་ཚོ་ག་ག་རྩོད་པ་རྒྱག་ས་འདི་ལ་ཐུག་དུས་ཡོད་ད། གྲུབ་མཐའ་ལབ་ས་གཙོ་བོ་ད་ག་རེ་ཟེར་ན། ཕྱི་དོན་འདོད་མཁན། བྱེ་བྲག་སྨྲ་བ། མདོ་སྡེ་པ། མདོ་སྡེ་པ། དབུ་མ་ཐལ་འགྱུར་བ། ཐལ་འགྱུར་བ། ད་ཕྱི་དོན་ཁས་མི་ལེན་མཁན་དེ་ལ། དབུ་མ་རང་རྒྱུད་པ། སེམས་ཙམ་པ། སེམས་ཙམ་པ་གཉིས་མ་གཏོགས་མི་འདུག་རོ། རོ། སེམས་ཙམ་པ་དང་། དབུ་མ་རང་རྒྱུད་པ་གཉིས། དབུ་མ་རང་རྒྱུད་པ། དབུ་མ་རང་རྒྱུད་པ་དེ་དེ་མདོ་སྡེ་དཔྱོད་པའི་དབུ་མ་རང་རྒྱུད་པ་ཟེར་བ་དེ་ཕྱི་དོན་ཞིབ་ཕྲ་ཞེ་དྲག་ཡོད་མ་རེད་དེ། ཕྱི་དོན་ཁས་ལེན་ཡོད་ན་མེད་ན་ད་ལྟ་ཞེ་པོ་དྲན་མ་སོང་། དབུ་མ་རང་རྒྱུད་པ་ཟེར་བ་དེ་རྣལ་འབྱོར་སྤྱོད་པའི་དབུ་མ་རང་རྒྱུད་པ་རེད། ནམ་རྒྱུན་དབུ་མ་པའི་གི་ད་ལྟ་མངོན་རྟོགས་རྒྱན་ཟེར་བ་ཟེར་དོ་ཕར་ཕྱིན་གཞུང་ཟེར་དོ་ཆ་ཚང་རྣལ་འབྱོར་སྤྱོད་པའི་དབུ་མ་རང་རྒྱུད་པའི་གཞུང་རྐྱང་རྐྱང་རེད་གང་ག་ཨ་ནི་མདོ་སྡེ་པའི་གི་མདོ་སྡེ་དཔྱོད་པའི་དབུ་མ་རང་རྒྱུད་པའི་གཞུང་དེ་ཞེ་པོ་ཞེ་པོ་ཡོད་མ་རེད། ནམ་རྒྱུན་འདིའི་ནང་ལ་རྣམ་འགྲེལ་ནང་ལ་རྣམ་འགྲེལ་འོ་ཟེར་ཡིན་ན་དབུ་མ་རང་རྒྱུད་པའི་སྐད་ཆ་བཤད་མ་རེད། མདོ་སྡེ་པ་རང་བཤད་གི་རེད། ད་ད་ལྟ་དབུ་མ་རང་རྒྱུད་པའི་གི་གཞུང་ནང་ལོགས་ལ་རྣལ་འབྱོར་སྤྱོད་པའི་དབུ་མ་རང་རྒྱུད་པའི་གི་གཞུང་འགྲོ་གི་རེད། ངེད་ཚོ་འདི་འདྲ་ཅིག་རེད་ད། ཧ་གོ་དགོས་ཡ་ཅེ། ཕར་ཕྱིན་ཟེར་བ་ཅེ་མངོན་རྟོགས་རྒྱན་དང་ཨ་ནི་ཅེ་ཕར་ཕྱིན་གཞུང་ཟེར་བ་དང་ཕར་ཕྱིན་གཞུང་ཟེར་བ་དང་། གཟི་ཕྲེང་ཟེར་བའི་བཟོ་འདྲ་རྣམ་བཤད་ཟེར་བའི་བཟོ་འདྲ་དང་ཕར་ཕྱིན་གཞུང་ཟེར་བ་ཅེ། ད་དེའི་གཞུང་དུ་གྲུབ་མཐའ་སུའི་ལུགས་ལ་གཞི་བཞག་ནས་བཤད་རེད་ཟེར་ན། རྣལ་འབྱོར་སྤྱོད་པའི་དབུ་མ་རང་རྒྱུད་པའི་གཞུང་ལ་གཞི་བཞག་ནས་བཤད་རེད་དེ། རོ། རྣམ་འགྲེལ་ཟེར་བ་ཚད་མ་རྣམ་འགྲེལ་ཟེར་བ་དེ་ཚད་མའི་སྐོར་གཞུང་གི་འདུག་བ། དེ་སུའི་ལུགས་ལ་གཞི་བཞག་ནས་འགྲོ་གི་རེད་ཟེར་ན། མང་ཤོས་དེ་མདོ་སྡེ་པ་ལ་འགྲོ་གི་རེད། མཚམས་མཚམས་ལ་སེམས་ཙམ་པ་དེ་སླེབས་རེད། ལེའུ་དང་པོ་དེ་མདོ་སྡེ་པ་རེད། ལེའུ་གཉིས་པ་དེ་སེམས་ཙམ་པ་སླེབས་རེད། ལེའུ་གསུམ་པ་བཞི་པ་ཕལ་ཆེར་མང་ཆེ་ཤོས་མདོ་སྡེ་པ་རེད། རེད་བ། སྐབས་སྐབས་ལ་མཚམས་མཚམས་གང་བྱུང་མང་བྱུང་སླེབས་པ་རེད། ད་དེ་དབུ་མའི་གཞུང་ཟེར་བ་དེ་ཆ་ཚང་ཐལ་འགྱུར་བའི་གཞུང་རེད། ཐལ་འགྱུར་བའི་གི་འདོད་པ་ཞིག་རེད། དབུ་མའི་གི་གཞུང་ཟེར་བ་དེ་ཚོ་དགོངས་པ་རབ་གསལ་ཟེར་ཡ། དབུ་མ་འཇུག་པ་ཟེར་ཡ་སོགས་འདྲ། ད་རྩ་བ་ཤེས་རབ་ཟེར་ཡ་སོགས་འདྲ། རིན་ཆེན་ཕྲེང་བ་ཟེར་བ་ཆ་ཚང་དབུ་མ་ཐལ་འགྱུར་བའི་གཞུང་རྐྱང་རྐྱང་ཞིག་རེད། དྲང་ངེས་ལེགས་བཤད་སྙིང་པོ་ཟེར་ཡ་འདྲ་བོ། ད་བློ་སྦྱོང་འདི་ཚོ་གང་ག་དེ་ལ་དེ་དབུ་མ་ཐལ་འགྱུར་བའི་གཞུང་རྐྱང་རྐྱང་རེད། ད་ལྟ་བློ་སྦྱོང་གི་རེད། ང་ཚོ་ཡོན་ཏན་གཞིར་གྱུར་ཟེར་ཡ་སོགས་འདྲ། ད་ཀྱི་བློ་སྦྱོང་ཚིགས་བཅད་མ་ཟེར་ཡ་འདི་ཚོ་ཆ་ཚང་དབུ་མ་ཐལ་འགྱུར་བའི་གཞུང་རྐྱང་རྐྱང་རེད་གང་ག་ཨ་ནི། རྫོགས་དང་འདོར་བ་ཟེར་བ་དེ་ཚོ་མང་ཆེ་ཤོས་ཀྱིས་བྱེ་བྲག་སྨྲ་བ་དང་མདོ་སྡེ་པ་གཉིས་ལ་བཤད་ཀྱི་རེད། མང་ཆེ་ཤོས་བྱེ་བྲག་སྨྲ་བ་ཤུགས་ཆེན་པོ་བཤད་ཀྱི་རེད་ད་དུང་དེ་ཅི། ད་དེ་ལྟ་གི་མི་འདུག་རོ། ད་ཕྱི་དོན་ཟེར་བ་དེ་ག་བ་ལ་བཤད་ཀྱི་རེད་ཟེར་ན། ཚད་མ་རྣམ་འགྲེལ་གྱི་གཞུང་ནང་ལ་བཤད་ཡོད་རེད། ཕྱི་དོན་ཟེར་བ་དེ་མདོ་སྡེ་པའི་གི་འདོད་པ་བཤད་ཡོད་རོ། མདོ་སྡེ་པའི་གི་འདོད་པ་བཤད་ཡོང་དུས་ཕྱི་དོན་དེ་བཤད་ཡོང་རེད། རྫོགས་དང་འདོར་བ་ཟེར་བ་དེའི་ནང་ལ་ཕྱི་དོན་ཟེར་བ་དེ་བཤད་ཡོང་རེད། རེད་བ། ད་ཕྱི་དོན་ཟེར་བ་དེ་ག་འདྲས་བཞག་ཡ། མདོ་སྡེ་པ་དང་བྱེ་བྲག་སྨྲ་བ་གཉིས་ཀྱིས་ཕྱི་དོན་དེ་ག་འདྲས་བཞག་ ཕྱི་ལོགས་ཀྱི་ཅ་ལག་དང་ག་རེ་ཡོད་ན་ཅིག་མཐོང་གི་ར་དགེ་བཤེས་ལགས། འདི་མཐོང་བ་ལ་བརྟེན་ནས་ཨ་ནི་ཤེས་པ་འདི་སྐྱེ་གི་ཡོད་རེད་ལབ་ར། གནད་འགག་དེ་རེད་ད། དེ་རེད། དེ་རེད་དེ་ཕྱི་མཐོང་ཟེར་བ་དེ་དེ། ཨ་ནི་ཁྱོད་ཚོ་དོགས་པ་འདུག་འདུག་མི་འདུག་དཔེར་ན་ངེད་ཚོ་མིག་གིས་གཟུགས་ག་རེ་དང་ག་རེ་མཐོང་ཡོང་བ་ཡིན་ན། གཟུགས་དེ་དང་པོ་སྐྱེ། དེའི་རྗེས་སུ་དེ་མཐོང་བའི་གི་ཤེས་པ་དེ་སྐྱེ་དགོས་རེད། ཁོ་རང་གཉིས་རྫས་གཞན་རེད། ཁོ་རང་གཉིས་རྒྱུ་འབྲས་རེད། ཕྱི་རོལ་གྱི་དོན་ཟེར་བ་དེ་ནང་ཤེས་པ་དང་བདག་ཉིད་སྐྱེ་གི་མ་རེད། ནང་ཤེས་པ་དང་དུས་མཉམ་དུ་སྐྱེ་གི་མ་རེད་ཟེར་ལབ་པ་གནད་འགག་དེ་རེད། མདོ་སྡེ་པ་དང་བྱེ་བྲག་སྨྲ་བ་གཉིས་ཀྱི་ཕྱི་མཐོང་ཟེར་བ་དེ་དེ་རེད། ཁ་ཚོ་དེ། ཇོ་ཇོ་ཇོ་ག་ང་དེ་ལ་བརླག་སོང་འདུག་བརླག་སོང་བརླག་མི་འདུག་བསྟན་འཛིན་དཔལ་སྒྲོན། འདི་ད་འདི་དགེ་བཤེས་ལགས་གསུང་རྒྱུ་འགྲོ་རེད། ཁ་ཚིག་དང་པོ་དང་པོ་དགེ་བཤེས་ལགས་ཀྱིས་ཁྱེད་ཚོ་ག་རེ་འགྲོ་ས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 ོ་ལབ་ལ་ས། ཨ་ནི་དགེ་བཤེས་ལགས་ཀྱིས་འདི་ག་ཅི་ནི་རེད་ལབ་དུས་ག་ནས་ང་ཚོ་ག་རེ་ང་རང་འོ་འདི་ལབ་རྒྱུ་འདི་ང་རང་ལབ་རྒྱུ་འདི་དྲན་པ་ཡག་པོ་ཟིག་ཕ་གི་ཕྱི་ལོགས་ཤིང་སྡོང་མཐོང་ར། དང་པོ་ཤིང་སྡོང་འདི་མཐོང་ར། དེ་ནས་ཨ་ནི་ང་ཚོ་ཕར་ལྟ་ཤིང་སྡོང་འདི་ལྟ། ཨ་ནི་འདི་ལ་ལྟ་ནས་ཨ་ནི་ང་ཚོ་གི་སེམས་ནང་ལོགས་ལ་ཨོ་ད་འདི་ཤིང་སྡོང་རེད་ཤག་བསམ་གི་རེད་ལབ་ཡ་འཇོག་འོ་འདི་གཅིག་པུ་དྲན་པ་ཟིག་རོ། གཞན་མ་ཁྱོད་ཚོ་དེ་དྲི་བ་འདྲ་དང་དོགས་པ་འདྲ་འདུག་ཏུ་མི་འདུག་བསམ་ཚུལ་ཡོད་ན་ལབ་ད། ཕྱི་མཐོང་ཟེར་བ་དང་འགྲོ་ཡི་ད་དེ་དེ། ཁྱོད་དེ་ཙམ་གྱིས་འགྲིག་འདུག་བ་ཡིན་ན་ཕྱི་མཐོང་ཟེར་བ་རང་རིག་ཟེར་བ་དེ་ཚར་བ་ཡིན། ཕྱི་མཐོང་ཟེར་བ་དེའི་སྟེང་ནས་འགྲོ་གི་ཡིན་ད་དེ་དེ། རྒན་ལགས། ད་ལྟ་སྤྱིར་བཏང་གི་མདོ་སྡེ་པ་བྱེ་བྲག་སྨྲ་བ་དང་མདོ་སྡེ་པ་གི་ཆོས་དོན་དེ་ད་འགོ་ཚུགས་ཤག་སྔོན་མ་ད་བསྟན་འཛིན་དཔལ་སྒྲོན་ལགས་གསུངས་རེད། དང་པོ་འཛིན་གྲྭ་དེ་ལ་ང་ཚོ་གི་ཨེག་ཛམ་པལ་ཆ་ནས་ཕར་ཕྱོགས་དེ་འདུག་འདི་རྗེས་ལ་ནི་ངས་ཤེས་པ་མཐོང་གི་ཡོད། ཁས་ལེན་དུས་ཙམ་པ་ལ་ཆོས་དོན་དེ་ཁས་ལེན་བ་ལ་ལབ་ཡ་བྱས་ར། ད་ལྟ་ཐལ་འགྱུར་བའི་གི་ཆོས་དོན་ཁས་ལེན་གོ་རེད། ཡིན་ནའི་འདོད་ཚུལ་མི་འདྲ་བ་ལབ་ཡ་བྱས་འདི་ཏིས་ཅི་ཡང་། འོན་ཏེ་ལ་འདི་ཀོ་ཤན་མརཀ་རེད། ཁྱོད་ཚོ་ཐལ་འགྱུར་བའི་གི་ཕྱི་མཐོང་འདོད་ཚུལ་ཤེས་ཡ་ཡོད་ཆོག་སུ་ཡོད་ཅིག་ལབ་ད་སོ་སོ་བསམ་ཚུལ། ཏོག་ཙམ་མ་འདྲ་བ་རེད། འདི་ནང་བཞིན་ལབ་ཡ་ཡོད་མ་རེད། འདི་ཀ་བར་བྱེད་ཐུབ་མ་རེད། ད་ཁོ་རང་ལོགས་ཀ་ཅིག་བཤད་དགོས་རེད། ཡིན་ན་སྟབས་བདེ་བོ་ཞུ་གི་རེད། ཐལ་འགྱུར་བའི་ཕྱི་མཐོང་ཟེར་བ་དེ། ཁོ་མིང་ཙམ་མ་གཏོགས་པ་ལ་སྟབས་བདེ་བོ་ཞུ་རེད་དེ། ད་ལྟ་བར་དུ་གོ་ཞེ་དྲག་གོ་ཡོད་མ་རེད་ད་ང་ཚོ། ཡིན་ན་ཡང་སོ་སོ་བསམ་ཚུལ་ལབ་ཏུ་ཚུགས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 ་ཀྱི་ལབ་པ་ཡིན་ན། ནོར་འཁྱོག་མང་པོ་འགྲོ་བ་ཡིན་ན་ཨ་ནི་གཞུག་ལ་ཡག་པོ་ཆགས་རེད། ནོར་འཁྱོག་ཅིག་མ་ལབ་ན་འགྲིག་འཁྱོག་ཆགས་ཡ་ཡོད་མ་རེད། འདི་སྔོན་མ་ང་ཚོ་གྲུབ་མཐའ་འཛིན་གྲྭ་འདི་ནང་ལ་འགྲོ་རེད་རྒན་ལགས། ཐལ་འགྱུར་བའི་གི་ཕྱི་དོན་ཁས་ལེན་པ་འདི། འགྲོ་ཡོད་མ་རེད་ཡ། འགྲོ་ཡོད་མ་རེད། འགྲོ་ཡོད་མ་རེད། འགྲོ་ཡོད་རེད་ལབ་ན་སེམས་ཤུགས། འགྲོ་ཡོད་མ་རེད་ཟེར་ན་སེམས་ཤུགས་ཆག་འགྲོ་རོ། འགྲོ་ཡོད་རེད། འགྲོ་ཡོད་རེད། འདི་དགེ་བཤེས་ལགས་འདི་མ་ར་ཕྱི་རོལ་དོན་དུ་གྲུབ་པ་ལ་འདི་ར། ཨོ་ཕྱི་རོལ་དོན་དུ་གྲུབ་པ། ཨོ་ཐལ་འགྱུར་བའི་གི་ཕྱི་རོལ་དོན་དུ་གྲུབ་པ་ལབ་པ་རེད། དེ་སུ་མདོ་སྡེ་པ་དང་བྱེ་བྲག་སྨྲ་བའི་གི་ཕྱི་རོལ་དོན་དུ་གྲུབ་པ་ཟེར་བ་དེ་གཉིས་ཏོག་ཙམ་འདྲ་གི་མ་རེད་ཟེར་ལབ་པ་རེད། ཐལ་འགྱུར་བའི་གི་ཕྱི་རོལ་དོན་དུ་གྲུབ་པ་འདོད་ཚུལ་དེ། ཡུལ་ངོས་ཕྱོགས་ནས་གྲུབ་ལ་དེ་ར་ལ་དེ། ཨོ། ར་ལ། དེ་ཡུལ་གྱི་ཕྱོགས་ནས་གྲུབ་ཟེར་བ་དེ་ད་ལྟ་ཡུལ་གྱི་ངོས་ནས་གྲུབ་དང་མ་གྲུབ་ཟེར་བ་དེ་བདེན་པར་གྲུབ་པའི་གི་སྐད་ཆ་འདྲ་བོ་ཏོག་ཙམ་སླེབས་རོ། ད། ཁྱེད་ཚོ། ཅིག་ད་ངེད་ཀྱི་ལབ་བྱ་ཡིན་ད་ཡོང་ན། ཨེ་རེད། ཕྱི་རོལ་དོན་དུ་གྲུབ། རང་རིག་གི་ཉར་མི་འདུག་རང་རིག་གི་ཉར་མི་འདུག་གི་ལ་གསུངས་ད། དེའི་སྐབས་ལ་རང་རིག་བརླག་ཟེར་འདུག་བ། དེ་བརླག་ཚར་ཤག་དེ་ཁ་ཅིག་མ་རེད། ཐལ་འགྱུར་བ་ཁོ་རང་ལ་རང་རིག་ཡོད་མ་རེད། དེ་ཁོ་རང་གི་གྲུབ་མཐའ་ཟིན་ཡག་ཁོ་རང་ཡོད་མ་རེད། རང་རིག་མེད་པ། རེ་ཇི་སི་ཊར་བྱེད་མཁན་ཡོད་མ་རེད། རྩེད་མོ་འདི་རེད། ཐལ་འགྱུར་བའི་གི་ཕྱི་རོལ་དོན་དུ་གྲུབ་པ་ཟེར་བ་དེ་ལ་ག་རེ་བཞག་རེད་ཟེར་ན། སྟབས་བདེ་བོ་ཞིག་རེད། ཤེས་པ་མ་ཡིན་པ་དེ་ཚོ་ག་ག་དེ་ལ་ང་ཚོའི་རྒྱུད་དང་མ་འབྲེལ་བའི་ཤིང་སྡོང་དང་ཁང་པ་དེ་ཚོ་ག་ག་ཕྱི་རོལ་དོན་དུ་གྲུབ་པ་རེད་ཟེར་ལབ། འཇིག་རྟེན་གྱི་ཐ་སྙད་རོ། ཕྱི་རོལ་དང་ནང་ལོགས་ཟེར་ལབ་རོ། ནང་ལོགས་ཟེར་བ་དེ་ང་ཚོའི་རྒྱུད་ཀྱི་ཤེས་པ་དང་ང་ཚོ་དང་གང་ཟག་ལ་ཚོར་བྱ་རོ། ཕྱི་རོལ་གྱི་དོན་ལབ་པ་ཡིན་ན་ཁང་པ་དང་ཤིང་སྡོང་དང་དེ་ཚོ་ག་ག་ཕྱི་རོལ་དོན་རེད་ཟེར་ལབ། ཨ་ནི་ཕྱི་རོལ་གྱི་དོན་དུ་མ་ཡིན་པ་ག་རེ་ཡོད་རེད་ཟེར་ན། ང་ཚོ་དང་ང་ཚོའི་ལག་པ་དང་དེ་ཚོ་ག་ག་གང་ཟག་རྒྱུད་ཀྱི་དོན་དུ་ཡོད་རོ། འོ་དེ་ཕྱི་རོལ་གྱི་དོན་མ་རེད་ཟེར་ལབ། ཕྱི་རོལ་དོན་ཟེར་བ་དེ་གང་ཟག་དང་འབྲེལ་བ་མེད་ཀྱང་ཤིང་སྡོང་དང་ཁང་པ་དང་ས་ཆ་དང་གནམ་དང་དེ་ཚོ་གང་ག་ཕྱི་རོལ་གྱི་དོན་རེད་ཟེར་ལབ་ཀྱི་རེད། ཤེས་པ་དང་ཚོར་བ་དང་འབྲེལ་བ་མེད་ཀྱང་རེད་ཀྱི་འདུག་འོ་དེ་ཚོ་ཕྱི་རོལ་གྱི་དོན་རེད་ཟེར་ལབ་ཀྱི་རེད། སེམས་མེད་ལབ་ཀྱི་ར་གི་ཞིག་ལ་ནི། སེམས་མེད་རེད་དེ་ཚོ། ཚོར་བ་དང་འབྲེལ་བ་མེད་ཀྱང་རེད་ཀྱི་དོ། ཤིང་སྡོང་དང་ཁང་པ་དང་དེ་ཚོ་ཅ་ལག་དེ་ཚོ་ག་ག་ཚོར་བ་དང་འབྲེལ་བ་ཡོད་མ་རེད། ད་མིའི་གི་ལག་པ་ཟེར་བ་ཡིན་ན་མིའི་གི་རྐང་པ་དང་རྐང་པ་བ་ཕྱུགས་ཡིན་ན་རེད། གྲོག་མ་ཡིན་ན་རེད། དེ་ཚོ་ག་ག་དེ་ལ་ཕྱི་རོལ་དོན་མ་རེད་ཟེར་ལ། ག་རེ་ཟེར་ན་ཁོ་ཚོར་བ་དང་འབྲེལ་བ་ཡོད་རེད། ཀྱེ་གཞུས་པ་ཡིན་ན་ན་ཚ་གཏོང་རོགས་ཁོ་ཚོ། འོ་དེ་རེད། ཐལ་འགྱུར་བའི་ཕྱི་རོལ་དོན་ཟེར་བ་སྟབས་བདེ་བོ་ཞིག་རེད། ཨ་ནི་ད་བྱེ་བྲག་སྨྲ་བ་མདོ་སྡེ་པ་དེ་ནང་ལ་སྤྱིར་བཏང་གི་ཕྱི་རོལ་དོན་དུ་ཁས་ལེན་པ་འདི་ཤིང་སྡོང་འདི་འདུག་ཤིང་སྡོང་འདི་ཡོད་ཙང་ངས་ཤིང་སྡོང་འདི་དང་པོ་མཐོང་། ཨ་ནི་དང་པོ་ཤིང་སྡོང་འདི་ཡོད་ཙང་ཨ་ནི་ངེད་ཀྱི་རྗེས་ལ་ངའི་ཤེས་པ་གིས་མཐོང་གི་རེད་ལབ་འདུག་འདི་ནང་ལ་ཁོང་ཚོ་གི་ད་དེ་ཐལ་འགྱུར་བ་གི་ལབ་རྒྱུ་ཕྱི་དོན་འདི་དང་ཨ་ནི་ཤེས་པ་གཉིས་ཆ་བརྩི་དགོས་རེད་ད། ཚོར་བ་དང་ཤེས་པ་གཉིས་ཆ་བརྩི་དགོས་རེད། ཨོ། མདོ་སྡེ་པ་དང་བྱེ་བྲག་སྨྲ་བ་གཉིས་ཀྱིས་གཞི་གྲུབ་ན་ཕྱི་རོལ་དོན་དུ་གྲུབ་པ་ཡིན་པས་ཁྱབ་ཟེར་ལབ་རེད། གང་ག་ག་རེ་བྱས་ནས་རེད་ཟེར་ན། མི་ཡིན་ན་རེད། མི་ཡིན་ན་མི་དེ་དང་པོ་སྐྱེས། ཨ་ནི་དེ་མཐོང་དགོས་ར། ཤེས་པ་ཅིག་མཐོང་དགོས་ར། རོ་མ་རེད་ནི། མི་ཡིན་ན་ཁོ་ཡིན་ན་རེད། ཤེས་པ་ཡིན་ན་ད་ག་རོ་རོ། ཤེས་པ་མཐོང་མཁན་ཅིག་དང་མཐོང་ཡག་གི་ཤེས་པ་ཅིག་ཡོད་ན་དང་པོ་མཐོང་ཡག་དེ་སྐྱེ། དེའི་རྗེས་ནས་མཐོང་མཁན་དེ་སྐྱེ་དགོས་རོ། ཁོ་འགྲོ་སྟངས་ག་ག་གཅིག་པ་གཅིག་རྐྱང་ར། རིམ་པས་ཀྱི། དཔེར་ན། ཕྱི་རོལ་ཚུལ་ཆོས་ཀྱི་ཤེས་པ་ཅིག་ཡོད་པ་ཅིག་རོ། ཕྱི་རོལ་ཚུལ་ཆོས་ཀྱི་ཤེས་པ་ཅིག་དེ་ངས་མཐོང་ཡོད་པ་ཅིག་དེ་ངས་མཐོང་ཡོད་པ་ཡིན་ན་དང་པོ་ཕྱི་རོལ་ཚུལ་ཤེས་པ་དེ་གྲུབ་དགོས་རེད་ཟེར་ལབ། མཐོང་ཡག་རོ། དེ་ནི་ངས་མཐོང་དགོས་རེད་ཟེར་ལབ་པ་རེད། ཤིང་སྡོང་དེ་གཅིག་པ་ར། འགྲོ་སྟངས་གཅིག་པ་གཅིག་རྐྱང་ར་རོ། ཤིང་སྡོང་མེད་པ་ཡིན་ན་ང་ཚོ་ཤེས་པ་སྐྱེ་ཡག་མི་འདུག་དྲན་ཡོད་ར་ང་ཚོ་གི། དེ་བཞིན་དུ་ཕྱི་རོལ་ཚུལ་ཤེས་པ་མེད་ན། ངེད་ཀྱི་ཕྱི་རོལ་ཚུལ་ཤེས་པ་མཐོང་ཡག་མེད་པ། འགྲོ་སྟངས་གཅིག་པ་གཅིག་རྐྱང་རེད། གཞི་གྲུབ་ན་ཕྱི་རོལ་དོན་དུ་གྲུབ་པ་ཡིན་པས་ཁྱབ་ལ། མདོ་སྡེ་པ་བྱེ་བྲག་སྨྲ་བ་གཉིས། དེ་འདྲའི་རིམ་པས་བྱས་ནས་འགྲོ་དགོས་རེད་ལ། ཡུལ་དང་ཡུལ་ཅན་གཉིས་དེ་ཡུལ་དང་པོ་གྲུབ། དེའི་རྗེས་སུ་ཡུལ་ཅན་སྐྱེ་དགོས་རེད་ལ། ག་ག་འགྲོ་སྟངས་གཅིག་པ་རེད་ལ། ད་ལྟ་འདི་ཐལ་འགྱུར་བ་དང་བྱེ་བྲག་སྨྲ་བ་མདོ་སྡེ་པ་ཁྱད་པར་གཙོ་བོ་འདི། བྱེ་བྲག་སྨྲ་བ་དང་མདོ་སྡེ་པ་ལ་ཡུལ་དང་ཡུལ་ཅན་གཉིས་ཆ་ཚུད་པ་བྱས་ཕྱི་རོལ་དོན་དུ་གྲུབ་པ་ལ་དེ། ཨ་ནི་ཐལ་འགྱུར་བ་ལ་ཡུལ་མ་གཞི་ཡུལ་ཅན་ཚུད་ཀྱི་མ་རེད། ཡུལ་ཚང་མ་ཕྱི་རོལ་དོན་དུ་གྲུབ་པ་རེད་ཟེར་ན་ནི། ཡུལ་རང་རྒྱག་ཡ་ཡོད་མ་རེད་ད། གཞི་གྲུབ་ཡུལ་རང་རྒྱག་ཡ་ཡོད་མ་རེད། གཞི་གྲུབ་ན་ཡུལ་ཡིན་པས་ཁྱབ་ལ་རེད། གང་ཟག་དང་ཤེས་པ་གང་ག་ཡུལ་རེད་བ། ཡིན་ན་ཡང་ཕྱི་རོལ་གྱི་དོན་དུ་གྲུབ་དང་མ་གྲུབ་ཟེར་བ། ཚོར་བ་དང་འབྲེལ་བ་ཡོད་ཀྱོག་ཅིག་རེད་འདུག་བ་ཡིན་ན། ཨ་ནི་ཕྱི་རོལ་དོན་དུ་གྲུབ་མ་རེད་ཟེར་ལབ། ཚོར་བ་དང་འབྲེལ་བ་མེད་ཀྱོག་གི་ཤིང་སྡོང་དང་ཁང་པ་དང་འདི་ཚོ་ཡིན་ན་ཕྱི་རོལ་དོན་དུ་གྲུབ་པ་རེད་ཟེར་ལབ། ཁོ་ཚོར་བ་དང་འབྲེལ་བ་མི་འདུག་ལབ། ནང་ཤེས་པའི་རྒྱུད་ཀྱིས་མ་བསྡུས་པ་ཟེར་ལབ་རེད། ཐ་སྙད་ལ་ག་རེ་སྦྱར་ཟེར་ན། འདི་ཐ་སྙད་འདི་སྦྱར། ཚོར་བ་དང་མེད་ན་ཨ་ནི་ཕྱི་རོལ་དོན་དུ་གྲུབ་པ་རེད་ལ་རེད་ཀྱི་ཞིག་ཚོར་བ་དང་འབྲེལ་བ་མེད་ན་ཕྱི་རོལ་དོན་དུ་གྲུབ་པ་རེད་ཟེར་ལབ་ཐལ་འགྱུར་བས། ནང་ཤེས་པའི་རྒྱུད་ཀྱིས་མ་བསྡུས་པ་ཟེར་ལབ་འོང་དུས། ཚོར་བ་དང་འབྲེལ་བ་མེད་པ་ལབ་པར་དོན་དག་ནང་ཤེས་པའི་རྒྱུད་ཀྱིས་མ་བསྡུས་པ་ཟེར་ལབ་དུས་ཤེས་པ་དང་འབྲེལ་བ་མེད་ཀྱོག་ལབ་པ་རེད། ད་འདི་བྱེ་བྲག་སྨྲ་བ་དང་མདོ་སྡེ་པ་ལ་འདི་ཡོད་མ་རེད། འདི་ཤེས་པའི་རྒྱུད་ཀྱིས་མ་བསྡུས་པ་ལ་འདི་ཡོད་མ་རེད། ཤེས་པ་ཁྱི་ཡ་ཡོད་མ་རེད། འདི་མཉམ་དུ་ཁྱི་ན་རྦད་དེ་འཁྲུག་ཡ་རེད། རྦད་དེ་ལོགས་ཀ་རེད། ཁོ་རང་མིང་ཕྱི་རོལ་དོན་དུ་གྲུབ་པ་གཅིག་པ་ལབ་རེད་མ་གཏོགས་པ་ལ་དོན་དག་རྦད་དེ་ལོགས་ཀ་རེད། དེ་ཐལ་འགྱུར་བའི་གི་ཕྱི་རོལ་དོན་དུ་གྲུབ་པ་ཟེར་བ་དེ་དང་བྱེ་བྲག་སྨྲ་བ་མདོ་སྡེ་པ་གཉིས་ཕྱི་རོལ་དོན་དུ་གྲུབ་པ་ཟེར་བ་དེ་གཉིས་རྦད་དེ་ལོགས་ཀ་རེད། དེ་མཉམ་གཅིག་ཁྱི་ཡ་ཡོད་མིང་གཅིག་པ་རེད་མ་གཏོགས་དོན་དག་རྦད་དེ་ལོགས་ཀ་རེད། ད་དགེ་བཤེས་ལགས་དེ་འདྲ་འདྲ་བ་ཅིག་མ་རེད། ཕྱི་རོལ་དོན་དུ་གྲུབ་པ་ཟེར་དེ་བྱེ་བྲག་སྨྲ་བ་དང་མདོ་སྡེ་པ་གི་ཕྱི་རོལ་དོན་དུ་གྲུབ་པ་དེ། ཐ་སྙད་ཀྱི་ཆོས་དང་འདུས་བྱས་ཆོས་ག་རེ་ཡིན་ནའི། གཟུགས་ཡིན་ན་རེད། ཤེས་པ་ཡིན་ན་དེ་ཐམས་ཅད་ཁོ་ཕྱི་རོལ་དོན་དུ་གྲུབ་པ་རེད། ག་རེ་ཟེར་ན། ཁོ་ཕར་བཏགས་དོན་བཙལ་ནས་རྙེད་ཡོད་རེད། ད་ལྟ་ང་ཚོ་གཟུགས་རགས་པ་དང་ག་རེ་ཡིན་ན་ཅིག་རགས་པ་ཅིག་མཐོང་གོ་ར། དེ་ཕར་བལྟས་ནས་ད་རྡུལ་ཕྲན་མར་ཆགས་འགྲོ་གོ་ར། ཨ་ནི་ཕར་རྡུལ་ཕྲན་དེ་ཕར་བལྟས་དུས། ཨ་ནི་ད་གཟུགས་ཅན་ཕྱོགས་ཀྱི་མཐའ་མེད་ག་རེ་གཟུགས་ཅན་ཕྲ་མོ་དེ་ཕྱོགས་ཀྱི་ག་རེ་དེ་རྩིས་མེད་ཅིག་རྙེད་ཀྱི་རེད་བ། དེ་ནང་བཞིན་ཤེས་པ་ཡིན་ན་ཤེས་པ་དེ་སྐད་ཅིག་ཆ་མེད་ཅིག་རྙེད་ཡོད་ར། དེ་རྙེད་པའི་ཆ་ནས་ཨ་ནི་ཕྱི་རོལ་དོན་དུ་གྲུབ་པ་རེད། ཕྱི་རོལ་ད་ཕྱི་དོན་ག་རེ་བདེན་པར་གྲུབ་པ་རེད། དེ་ཡིན་པའི་ཆ་ནས་ཨ་ནི་ད་ཁོ་ཚོ་ཆོས་ཀྱི་བདག་མེད་ཁས་ལེན་མ་ཐུབ་པ་དེ་རྒྱུ་མཚན་འདྲ་ཆགས་མ་རེད། ད་ལྟ་དེ་རྒན་གྱི་ད་ལྟ་ལབ་ཡ་དེ། རང་ངོས་ནས་གྲུབ་པའམ་རང་བཞིན་གྱིས་གྲུབ་པ་རང་གི་མཚན་ཉིད་གྲུབ་པའི་དོན་རེད་ད་ལྟ་དེ། ཕྱི་རོལ་དོན་དུ་གྲུབ་པའི་གི་དོན་དེ་ཏོག་ཙམ་ཁག་འགྲོ་གི་རེད། ཕྱི་རོལ་དོན་དུ་གྲུབ་པའི་གི་དོན་ཟེར་བ་དེ་དང་པོ་ཡུལ་དེ་གྲུབ། དེ་ནས་དེའི་རྗེས་སུ་དེ་མཐོང་བའི་ཡུལ་ཅན་དེ་གྲུབ་དགོས་རེད། ད་རང་ཐག་ཆོད་རེད་ད། ཁོ་རང་ཡུལ་དང་ཡུལ་ཅན་གཉིས་དེ་རྫས་གཞན་རེད་ལབ་ཡ་ཅིག་དེ་འདྲ་ཅིག་གི་ཐག་ཆོད་རེད། ཐ་སྙད་བཏགས་པའི་བཏགས་དོན་བཙལ་བའི་ཚེ་ན་དེ་ལབ་མ་རེད། དེ་ལབ་པ་ཡིན་ན། ཨ་ནི་ཀྱི་རང་ངོས་ནས་གྲུབ་པ་རང་བཞིན་གྱིས་གྲུབ་པ་བདེན་པར་གྲུབ་པ་ཟེར་དེའི་སྐད་ཆ་དེ་ལབ་པ་རེད། ད་ལྟ་རྒན་གྱི་ལབ་ཡ་དེ་དེ་རེད། དེ་དེ། ཕྱི་རྟགས་བདེན་གྲུབ་ཏུ་འདུག་པ་ཟེར་ལབ་དོ། ཕྱི་རོལ་ཐོག་ཏུ་གྲུབ་པ་དེ་བདེན་པར་གྲུབ་པ་རེད་ཟེར་ལབ་དོ། བདེན་པར་གྲུབ་པ་རེད་ཟེར་ལབ་འོང་དུས་ཐ་སྙད་བཏགས་པའི་བཏགས་དོན་བཙལ་བའི་ཚེ་ན་རྙེད་ཀྱི་ཡོད་པ་ཟེར་ལབ་འོང་ད། དེ་ཅི། ད་ཐེག་དམན་གྱི་གྲུབ་མཐའ་སྨྲ་བའི་གང་ཟག་ལ་ག་ཚད་ཡོད་རེད། གཉིས་ཡོད་རོ། གཉིས། བྱེ་མདོ་གཉིས་རོ། བྱེ་མདོ་གཉིས་རོ། ཐེག་དམན་གྱི་གྲུབ་མཐའ་སྨྲ་བའི་གང་ཟག་ལ་ཁོ་རང་གཉིས་ཀའི་གི་ཁས་གཅིག་པ་གཅིག་རྐྱང་ལེན་ཕྱོགས་ཀྱི་ག་རེ་ཡོད་རེད་ད། ག་འདྲ་ཟེར་གི་ཞུ་ལ། ཁོ་རང་གཉིས་ཀའི་གི་ཁས་ལེན་ཕྱོགས་ཀྱི་ག་རེ་ཡོད་རེད། གཅིག་པ་གཅིག་རྐྱང་ཁས་ལེན་བསྡད་ཕྱོགས་གཅིག་ལ་ཐེག་དམན་གྱི་གྲུབ་མཐའ་སྨྲ་བའི་གང་ཟག་ཟེར་ལབ་རོ། འོ་འདི་ཆོས་ཀྱི་བདག་མེད་ཁས་མ་ལེན་རྒྱུ་དེ། བདེན་པར་གྲུབ་པ་རོ། བདེན་པར་གྲུབ་པ། ཆོས་ཐམས་ཅད་བདེན་པར་གྲུབ་པ། ཆོས་བདག་ཁས་ལེན་པ་ཟེར་ལབ་རོ། ཆོས་བདག་ཁས་ལེན་པ་ཟེར་ལབ་རོ། ཁས་ལེན་གི་མ་རོ་ཨ་ཁོ་གཉིས་གཉིས་ཀྱིས། ཆོས་ཀྱི་བདག་མེད་ཁས་ལེན་གི་མ་རེད། ཆོས་ཀྱི་བདག་ཏུ་གྲུབ་པ་ཁས་ལེན། བདག་ཏུ་གྲུབ་པ་ཁས་ལེན། འོ་འདི་གནད་འགག་གནད་འགག་དེར། ད་རྒན་ལགས་ང་ཚོས་དང་པོ་ཉིད་ལ་ཕྱི་དོན་དེ་ཟ་ད་བདེན་གྲུབ་འགྲོ་གི་མ་རེད། ཨོ་བདེན་གྲུབ་དེ་དེ་རེད་རོ། ག་རེ་ཟེར་ན། ཆོས་ཀྱི། བདག་མེད། བདག་ཏུ། གོ་ལོག་གྲུབ་པ། ཞེ་པོ་བྲིས་བྲིས་སོ་གོ་ལོག་སོ། ཡོ། ཆོས་ཀྱི། བདག་ཏུ། གྲུབ་པ། བདེན་པར་གྲུབ་པ་ཟེར་བ་དེའི་དོན་དག་ག་འདྲས་བཞག་ཡ། བདེན་པར་གྲུབ་པ་ཟེར་བ་དང་ད་ཞེ་པོ་ཅིག་ལབ་དགོས་རེད་ད་དེ། བདེན་པར་གྲུབ་པ་ཁས་ལེན་མཁན་ག་ཚད་ཡོད་རེད། འདྲ་མོ། ཚང་མ་མ་རེད་གི་ལ། བདེན་པར་གྲུབ་པ་ད་ཚང་མ་ ཚང་མས་ཁས་ལེན་དགོས་རེད། བདེན་པར་གྲུབ་པའི་གྲུབ་ཚད་དེ་ཁ་ཁ་ཁ་མ་ཤེས་ཤེས་ཚང་མས་བདེན་པར་གྲུབ་པ་བེད་སྤྱོད་གཏང་དགོས་རེད། གྲུབ་མཐའ་ཚང་མས་ཀྱི། གྲུབ་མཐའ་མཚུངས་པའི་བདེན་པར་གྲུབ་པ་ཁས་ལེན་གི་རེད་བས་ཡ། གཅིག་ཀྱང་ཡིན་མིན་ཆོས་ཀྱི་ག་ག་ལ། ཡ་ད་རྒན་སྤེན་པ་ཚེ་རིང་གིས་ཨ་ནི་དེ་གྲུབ་མཐའ་གང་གིས་བདེན་པར་གྲུབ་པ་ཁས་ལེན་གི་རེད་ཟེར། ཡ་དེ་ལས་འདོད་ཚུལ་མ་བདེ་བ་བསམ་ཚུལ་མི་འདྲ་བ་སུ་ཡོད། དེ་ཐལ་འགྱུར་བའི་བདེན་པར་མ་གྲུབ་པར་ལབ་མ་རེད། གཏོང་བ་མ་རེད་ཐལ་འགྱུར་བ་གི། ཕན་བདེ་དང་ཨ་ནི་ག་རེ་ཟེར་དེ་བདེ་ཆེན་གཉིས་ཐལ་འགྱུར་བའི་ཕན་བདེ་རེད་སུ་རེད་ཁྱེད། བདེན་པར་གྲུབ་པ་ མ་རེད། ཡ་ད་ལྟ་འདི་གྲུབ་མཐའ་ཚང་མ་གི་བདེན་པ་བདེན་པ་མ་རེད་ལབ་དགོས་ར། བདེན་པར་གྲུབ་རྒྱུ་མ་རེད་ལབ་དགོས་ར། འདི་ཕྱི་རོལ་པ་དང་ བདེན་པ་མ་གྲུབ་པ་ཟེར་དེ་ཚང་མས་ཁས་ལེན་དགོས་རེད། མཚུངས་པའི་བདེན་པ་མ་གྲུབ་པ་ཁས་ལེན་ཡོད་རེད་ཟེར་ཡ། བདེན་པ་གྲུབ་པ་ཁས་ལེན་མཁན་ཡོད་དེ་མེད། ཡ་ད་རྒན་ཚ་བ་ཅིག་གཞན་པ་ཡིན། བདེན་པ་གྲུབ་པ་ཁས་ལེན་མཁན་ད་བྱེ་མདོ་གཉིས་དེ་བདེན་པ་གྲུབ་པ་ཁས་ལེན་དགོས་རེད། ད་བདེན་པ་གྲུབ་པ་ཁས་ལེན་མཁན་ཕྱི་རོལ་པ་མ་རེད། ཕྱི་རོལ་པ་མ་གཏོགས་གཞན་པ་གྲུབ་མཐའ་ཚང་མ་གིས་བདེན་པ་མ་གྲུབ་པ་ཁས་ལེན་དགོས་ར། ད་བྱེ་བྲག་སྨྲ་བའི་མཚན་ཉིད་ནང་ལ་བདེན་གྲུབ་འདུག་ཨ། ཕྱི་དོན་བདེན་གྲུབ་དེ་བྱེ་བྲག་སྨྲ་བའི་མཚན་ཉིད་རེད་ད་དེ། ཡ། བྱེ་བྲག་སྨྲ་བ་དེ་ཁོ་གཉིས་འདི་བདེན་པ་གྲུབ་ཀྱི་ཡོད་ལབ་པ་རེད། འདི་བདེན་པ་གྲུབ་ཀྱི་འདི་ཡང་མགོ་ཚོས་མ་ཡི་གེ་དེ་ཡག་པོ་ཅིག་ཀློག་ད། འདི་བྱེ་བྲག་སྨྲ་བའི་མཚན་ཉིད་རེད་ད། འདི་བདེན་པ་འདི་ག་རེ་གི་བདེན་པ་རེད་ བདེན་གྲུབ་ཏུ་འདོད་པ། བྱེ་བྲག་སྨྲ་བ་དང་མདོ་སྡེ་པ་བདེན་པ་གྲུབ་པ་ཁས་ལེན་གྱི་ཡོད་ཟེར་གྱི་ལ། ཨ་ལས་དགེ་བཤེས་ལགས་བདེན་པར་གྲུབ་པ་དང་བདག་མེད་པ་ལས་དེ་ཡང་འདི་སུ་ང་ནོར་ནོར་འོང་འདི་ང་བས་འོང་འདི་འཁྲུག་འདི་གི་འགྲོ་ཆེ། བདག་མེད། བདག་མེད། ཕྱི་ནང་གཉིས་ཀྱི་ཁྱད་པར་དུ་བདག་ཏུ་གྲུབ་པ་དང་བདག་ཏུ་མ་གྲུབ་པ་ཁས་ལེན། འོ་འདི་དང་ང་འདི་འཁྲུག་ཟེར་གྱི་ལ། ཡའོ། བདེན་པར་གྲུབ་པ་ཁས་ལེན་དང་མི་ལེན་ཟེར་བ་དེ་ལོགས་ཀ་རེད་ཡོ། འོ་ལོགས་ཀ་རེད་ད་ང་འདི་འཁྲུག་དེ་བྱས་དང་པོ། དང་པོ་དབྱེ་བ་ཕྱེ་དུས་འདི་བྱེད་ཀྱི་རེད། འདི་གི་མདོ་སྡེ་པ་དང་འདི་ར་བྱེ་བྲག་སྨྲ་བ་ཁས་ལེན་གོ་མ་རེད་བདེན་པར་གྲུབ་པ་དེ། མདོ་སྡེ་པ་དང་བྱེ་བྲག་སྨྲ་བ་གཉིས་ཀྱིས་བདེན་པར་གྲུབ་པ་ཁས་ལེན། ཨ་ནི། ཨ་ནི་གཞན་པ་གཞན་པ། ཨ་ནི་ག་རེ་ཟ་ནས་ཐེག་དམན་གྱི་གྲུབ་མཐའ་སྨྲ་བ་གཉིས་དེ་བྱེ་མདོ་གཉིས་དེ་བདེན་པར་གྲུབ་པ་ཁས་ལེན། ཨ་ནི་ཐེག་ཆེན་གྱི་སེམས་ཙམ་པ་དང་དབུ་མ་ཐལ་འགྱུར་བ་དེ་བདེན་པར་མ་གྲུབ་པ། དེ་ཚོ་ག་ག་གཅིག་པ་ཡིན་པས་ད་ལྟ་དེ། བྱེ་མདོ་གཉིས་ཀྱིས་བདེན་པར་གྲུབ་པ་ཁས་ལེན་གྱི་རེད། གང་ག་གཅིག་པ་རེད་བ། བྱེ་མདོ་གཉིས་ད་ཡིན་ཕྱིར་ར་སེམས་ཙམ་པ་གི་གཞན་དབང་བདེན་གྲུབ་ཏུ་འདོད་པ་ལ་མཚན་ཉིད་ན་འདུག་བསམ་སོང་། སེམས་ཙམ་པ་གི་དེ་ཚུད་དེ་ཟེར་གྱི་ལ། ཁོ་ཏོ་ཡང་མཚན་ཉིད་གསུམ་ལ་དབྱེ་བ་བཅད་ནས་ཡང་ཅིག་དེ་བྱས་ན་སེམས་ཙམ་པའི་གི་བདེན་པར་གྲུབ་པ་ཁས་ལེན་གྱི་རེད། ཅེས་གཞན་པ་དེ་ཚོ་སུ་ཡོད། དེ་བྱས་ཕྱོགས་ལ་འགྲོ་མཁན་ག་ཚད་ཡོད། དེ་བྱས་ལ་ ཨ་ཀེས་བྱེད་མཁན་ག་ཚོད་ཡོད། ད་དགེ་བཤེས་ལགས་འདི་རེད་འདི་མ་རེད་ལབ་ཡ་མི་འདུག་ར། ཕལ་ཆེར་བདེ་ཆེན་ལགས་ཀྱིས་གསུང་རྒྱུ་འདི་ཡིན་ས་རེད། སེམས་ཙམ་པས་དེ་གཞན་དབང་བདེན་གྲུབ་སྟེར་བ་རེད། གཞན་དབང་བདེན་གྲུབ་རེད། འོ་དེ་ལྟ་རེད། ད་ཡིན་ན་ཡང་དེ་ཕྱི་དོན་དང་། དེ་ཡང་ཁ་ཁ་རེད། རེད་ད། དེ་ཁྱེད་ལབ་ཀྱོག་དེ་རེད་ད། སེམས་ཙམ་པས་ཀྱི་བདེན་པར་གྲུབ་པ་ཁས་ལེན་ཡོད་རེད། གཞན་དབང་ཡོངས་གྲུབ་བདེན་གྲུབ་ཟེར་ལབ་ཡོད་རེད། གཞན་དབང་ཡོངས་གྲུབ་བདེན་གྲུབ་ཐོག་ཀུན་བཏགས་ཆོས་རྣམས་བདེན་མེད་ཟེར་ལབ། དབུ་མ་ཐལ་འགྱུར་བའི་གི། བདེན་པར་མ་གྲུབ་པ། སེམས་ཙམ་པ་དང་། ཨོ་མ་རེད། དབུ་མ་ཐལ་འགྱུར་བ་དང་དབུ་མ་རང་རྒྱུད་པའི་གི་བདེན་པར་གྲུབ་པ་བཀག་ས་ཡོད་ན་མེད་ན་ཅིག་སེམས་ཙམ་པ་རེད། བདེན་པར་གྲུབ་པ་བཀག་ས་ཅིག་ཁོ་བདེན་པར་གྲུབ་པ་ཁས་ལེན་ཡོད་རེད། འགྲིག་མི་འདུག་ཟེར་ནས་བདེན་པར་གྲུབ་པ། རང་རིག་བདེན་པར་གྲུབ་པ་ཁས་ལེན་འདུག་དེ་རྦད་དེ་ནོར་འཁྲུལ་རེད་ཟེར་ནས་བཀག་ས་ཡོད་ན་མེད་ན་ཅིག་དེ་རེད། རེད་བ། ད་དེའི་མཚན་ཉིད་དེ་ཚར་སོང་། བྱེ་བྲག་སྨྲ་བ། ཚར་སོང་། དགེ་བཤེས་ལགས་བདེན་པར་གྲུབ་པ་ག་རེ་བདེན་པར་གྲུབ་པ། འོ་འདི་ལ་དགེ་བཤེས་ལགས་ཅིག་གསུངས་དང་། བདེན་པར་གྲུབ་པ་དེ་ག་རེ་ཟེར་ན། ག་རེ་བདེན་པར་གྲུབ་པ། དོན་དམ་བདེན་པར་གྲུབ་པའི་གི་མཚན་ཉིད་ལ་དེ་བཞག་རེད་རོ། བློ་གནོད་མེད་ལ། བློ་གནོད་མེད་ལ་སྣང་བའི་དབང་གིས་མ་ཡིན་པ། བཞག་ཡུལ་རང་གི་སྡོད་ལུགས་ཀྱི་ངོས་ནས་ལས་དེ་རེད། དེ་རང་རྒྱུད་པ་དེ་སྡོད་ལུགས། མ་ཡིན་པར། ཡུལ་རང་གི་སྡོད་ལུགས། སྡོད་ལུགས་ཀྱི་ངོས་ནས། སྡོད་ལུགས་ཀྱི་ངོས་ནས་ཡོད་པ་རེད། གྲུབ་པ་ཡོད་པ། བདེན་པར་གྲུབ་པའི་ཚིག་དེ་རེད། ད་ག་འདྲས་ཀྱི་ཡོད་ས་རེད། བློ་གནོད་མེད་ལ་སྣང་། ཨ་ལས། ཡ། བདེན་པར་གྲུབ་པ་ཟེར་ན་ད་བྱེ་བྲག་སྨྲ་བ་དང་མདོ་སྡེ་པ་བདེན་པར་གྲུབ་པ་ཟེར་ན་ད་ཕྱི་དོན་ཡོད་པ་རྒྱུ་མཚན་ལ་བརྟེན་ནས་བདེན་པར་གྲུབ་ལབ་ཡོད་རེད། ཆོས་ཐམས་ཅད། མ་རེད། ཡོད། ད་དེ་མ་རེད་པས། ད་མདོ་སྡེ་པ་དང་སེམས་ཙམ་པ་དང་བྱེ་བྲག་སྨྲ་བ་དེ་ཚོ་གིས་བདེན་པར་གྲུབ་པ་ཟེར་བ་དེ་གཙོ་ཤོས་ག་རེ་བཞག་པ་རེད་ཟེར་ན། རྒྱུ་ལ་བརྟེན་ནས་སྐྱེས་ན་བདེན་པར་གྲུབ་པ་ཡིན་དགོས་རེད་ཟེར་ལབ་པ་རེད། རྒྱུ་ལ་བརྟེན་ནས་སྐྱེ་མཁན་གང་ག་དེ་ལ་བདེན་པར་གྲུབ་པ་རེད་ཟེར་ལབ་རེད་ཁོ་ཚོ། དེ་སེམས་ཙམ་པས་དེའི་ཁ་ལ་ཡོངས་གྲུབ་དེ་བདེན་པར་གྲུབ་པ་རེད་ཟེར་ལབ་ར། ཡོངས་གྲུབ་ཟེར་བ་དེ་བློ་ལ་གནོད་བའི་དབང་གིས་བཞག་དགོས་ཡ་ཡོད་མ་རེད། ཁོ་རང་ངོས་ནས་གྲུབ་བསྡད་ཡོད་རེད་ཟེར་ལབ་ར། སྟོང་ཉིད་ཟེར་བ་དེ་བློ་ལ་གནོད་བའི་དབང་གིས་བཞག་དགོས་ཡ་ཡོད་མ་རེད། ཁོ་རང་ངོས་ནས་གྲུབ་བསྡད་ཡོད་རེད། རྒྱུ་ལ་བརྟེན་ནས་སྐྱེ་གི་ཡོད་པ་ཡིན་ན་བློ་ཡིས་བཏགས་པ་ཙམ་མ་རེད་ཟེར་ལབ་ར། དོན་དག་རྡོག་རྡོག་ཁོ་ཚོ་གི་བློ་བཏགས་ཙམ་མ་རེད། ཁོ་རང་ངོས་ནས་གྲུབ་བསྡད་ཡོད་རེད་ཟེར་ལབ་ར། བདེན་པར་གྲུབ་པ་ཟེར་དུས་ག་འདྲས་ཀྱི་གོ་བ་རྒྱག་ཡོད་རེད་ཟེར་ན། བློ་ཡིས་བཏགས་ཙམ་མ་རེད། ཁོ་རང་ངོས་ནས་གྲུབ་བསྡད་ཡོད་རེད་ཟེར་ལབ་ར། བདེན་པར་གྲུབ་པ་འདོད་མཁན་དེ་ཚོ། རྒྱུ་ལ་བརྟེན་ནས་སྐྱེས་ན་བློ་ཡིས་བཏགས་ཙམ་ཡིན་དགོས་ཡ་ཡོད་མ་རེད་བ། ཨེ་རེད། དཔེར་ན་ང་ཚོ་ཁ་སང་མང་པོ་ཅིག་ལབ་མེད་ཡོང་། དཔེར་ན་བུམ་པ་དང་དེ་ཤིང་ཏོག་དང་དེ་ཚོ་བཙལ་ན་ཁོ་རང་ད་རུང་རག་ཡ་ཡོད་རེད། མངར་མོ་ཡིན་ན་མངར་མོ་རག་ཡ་ཡོད་རེད། སྐྱུར་མོ་ཡིན་ན་སྐྱུར་མོ་རེད། བློ་ཡིས་བཏགས་ཙམ་མ་རེད། བཏགས་དགོས་ཡ་ཡོད་མ་རེད་ཟེར་ལབ་མང་པོ་ལབ་ཡོད། ཁ་སང་བདེན་པར་གྲུབ་པའི་སྐོར་ལ། བདེན་པར་གྲུབ་པ་ཟེར་བ་དེ་དེ་འདྲས་ཀྱི་གོ་དོན་ཀྱང་རེད། བྱེ་བྲག་སྨྲ་བ་དང་མདོ་སྡེ་པ་སེམས་ཙམ་པ་གསུམ་གྱིས། བློ་ཡིས་བཏགས་ཙམ་མ་ཡིན་པ་ལ་བདེན་པར་གྲུབ་པ་ཟེར་ལབ་རེད། བློ་ཡིས་ཕར་བཏགས་ཙམ་དགོས་ཡ་ཡོད་མ་རེད། ཁོ་རང་ངོས་ནས་གྲུབ་བསྡད་པ་ཡིན་ཙང་བདེན་པར་གྲུབ་པ་རེད་ཟེར་ལབ་རེད། བདེན་པ་རེད་ལབ་རེད། ད་གང་ལྟར་ཕ་གི་ངོས་ནས་བདེན་པ་རེད་ཟེར་ལབ་རེད། ཁོ་རང་ག་རེ་ཡིན་པ་དེ་བདེན་པ་རེད། བློ་ཡིས་ཕར་བཏགས་དགོས་ཡ་ཡོད་མ་རེད་ཟེར་ལབ་རེད། ཨ་ནི་དབུ་མ་ཐལ་འགྱུར་བ་གི་དགེ་བཤེས་ལགས་ཅ་ལག་དང་ག་རེ་ཡིན་ན་ཚང་མ་བདེན་པ་གྲུབ་པ་མ་རེད་ལབ་ཡོད་ར། བློ་ ཐལ་འགྱུར་བའི་གི་བདེན་པ་མ་གྲུབ་པ་རེད། ག་རེ་བྱས་ནས་བདེན་པ་མ་གྲུབ། ད་འདི་གནད་འགག་དེ་ག་རེ་ཐུག་ཟེར་ན་འདི་ལབ་ཡོད་རེད། ད་ཁྱོད་ཚོ་ལྟ། ཐལ་འགྱུར་བའི་གི་ཐམས་ཅད་བདེན་པ་མ་གྲུབ་པ་རེད་ཟེར་ལབ། ག་རེ་བྱས་ནས་ཟེར་ན། བློ་ཡིས་བཏགས་ཙམ་རེད་ཟེར་ལབ། བློ་ཡིས་ཕར་བཏགས་ཙམ་རེད། ག་རེ་བྱས་ནས་ཟེར་ན། ཐ་སྙད་བཏགས་པའི་བཏགས་དོན་བཙལ་བའི་ཚེ་ན་རག་ཡ་ཡོད་མ་རེད་ཟེར་ལབ། རྩ་བ་ཉིད་ནས་ག་རེ་བཙལ་ན། དཔེར་ན་གང་ཟག་ལྟ་བུ་ཅིག་བཙལ་བ་ཡིན་ན། ཁྱེད་རང་གང་ཟག་ཟེར་བ་ཅིག་མཛུབ་བཙུགས་ས་རག་མ་རེད། མགོ་དེ་ཡོད་མ་རེད། རྐང་པ་དེ་ཡོད་མ་རེད། ཤེས་པ་དེ་ཡོད་མ་རེད། བཙལ་ན་རག་ཡ་ཡོད་མ་རེད་ཟེར་ལབ། དེ་ཡིན་པ་ཡིན་ཙང་བདེན་པ་མ་གྲུབ་པ་རེད། རང་ངོས་ནས་མ་གྲུབ་པ་རེད། རང་བཞིན་གྱིས་མ་གྲུབ་པ་རེད་ཟེར་ལབ། མདོ་སྡེ་པ་དང་བྱེ་བྲག་སྨྲ་བས་དེ་མ་རེད་ཟེར་ལབ། བདེན་པ་གྲུབ་པ་རེད་ཟེར་ལབ། ག་རེ་བྱས་ནས་བདེན་པ་གྲུབ་པ་རེད་ཟེར་ལབ་ཟེར་ན། ཐ་སྙད་བཏགས་པའི་བཏགས་དོན་བཙལ་བའི་ཚེ་ན་རྙེད་ཀྱི་ཡོད་རེད་ཟེར་ལབ། ག་པར་རྙེད་ཡ་ཡོད་རེད་ཟེར་ན། གང་ཟག་ལྟ་བུ་ཡིན་ན་རྙེད་ཡ་འདུག་ཨ་ཟེར་ལབ། ཡིད་ཀྱི་ཤེས་པ་དེ་གང་ཟག་རེད་ཟེར་ལབ། གཅིག་བཙལ་བ་ཡིན་ན་ཡིད་ཀྱི་ཤེས་པ་ཟེར་བ་དེ་གང་ཟག་རེད་ཟེར་ལབ། དེ་ཡིན་པ་ཡིན་ཙང་ སྐྱེ་བ་སྔ་མ་ནས་ཕྱི་མ་འགྲོ་བསྡད་མཁན་དེ་ཡིད་ཀྱི་ཤེས་པ་ཟེར་བ་དང་གང་ཟག་ཟེར་བ་རྩ་བ་ཡིན་ན་རག་ཡ་ཡོད་རེད། ཡིད་ཀྱི་ཤེས་པ་གང་ཟག་རེད་ཟེར་ལབ་རེད། ད་ལྟ་མདོ་སྡེ་པ་དང་བྱེ་བྲག་སྨྲ་བས། སེམས་ཙམ་པའི་གི་རྩ་ན་རག་ཡ་ཡོད་རེད། ཀུན་གཞི་རྣམ་ཤེས་ཟེར་བ་དང་གང་ཟག་རེད་ཟེར་ལབ་རེད། དེ་བཞིན་དུ་དངོས་པོ་གང་ག་རྩ་ན་ཅིག་མིང་བཏགས་ས་ཅིག་རག་ཡ་ཡོད་རེད་ཟེར་ལབ་རེད་ཁོ་ཚོ་གི། ཨ་ནི་འོ་འདི་འདི་ཡིན་ན་ད་ད་ལྟ་འདི་དབུ་མ་ཐལ་འགྱུར་བ་གི་ལྡོག་ཕྱོགས་རེད་ར། ཁོང་ཚོ་གི་ལན་འདི། རེད་ད། ཨ་ནི་འདི་ལ་དུས་ག་ནས་ཨ་ནི་ཁ་འཛིན་ཡིན་འདི་ད་བདག་འགྲོ་ལ་ཆ་བཞག་ན་བདག་འདི་བདག་མེད་ག་རེ་བདག་རང་དབང་གི་ཡོད་མ་རེད་ལབ་ཡ་འདི་ལབ་ར་ཡ། ཨ་ནི་ཁ་འཛིན་ད་ལྟ་ལབ་དུས་ག་ནས་ང་ཚོའི་གི་ད་ལྟ་འདི་ནང་པའི་གི་གྲུབ་མཐའ་ཚང་མ་བདག་འདི་རྟག་ཆད་རང་དབང་ཅན་གྱི་བདག་འདི་ཡོད་མ་རེད་ལབ་ནི་ལབ་རེད། ང་འདི་གྲུབ་མཐའ་ཚང་མས་གི་ཁས་ལེན་དགོས་རེད་གསུངས་སོ། ང་ཚོའི་གི་འདི་ལྡོག་ཕྱོགས་འདི་ད་ལྟ་འདི་ང་ཚོའི་གི་ཨོ་པོ་ཟིཊ་འདི་ཕྱི་རོལ་པ་དེ་ཚོ་གི་ཨ་ནི་བདག་རྟག་ཆད་རང་དབང་ཅན་གྱི་བདག་འདི་ཡོད་རེད་ལབ་དགོས་རེད་ལབ་ར། ཨ་ནི་ད་ད་ལྟ་ང་ཚོ་གྲུབ་མཐའ་ཚང་མ་གི་རྟག་ཆད་རང་དབང་ཅན་གྱི་བདག་འདི་ཡོད་མ་རེད་ལབ་དུས། ཨ་ནི་ད་ད་ལྟ་ཁོང་ཚོ་རང་དབང་འདི་ག་རེ་འདི་མདོ་སྡེ་པ་དང་སེམས་ཙམ་པ་ཁོང་ཚོ་རྟག་ཆད་རང་དབང་ཅན་གྱི་བདག་འདི་ད་བདག་ཡོད་རེད་ལབ་ཀྱི་འདུག་ཁོང་ཚོ་ཨ་ནི་ཁོང་ཚོ་གི། ཁོང་ཚོ་གི་བདག་དེ་ཡིད་ཀྱི་རྣམ་ཤེས་རེད། ཀུན་གཞི་རྣམ་ཤེས་རེད། དེ་རྟག་པ་མ་རེད་ལབ་པ་རེད། རྟག་ཆད་རང་དབང་ཅན་གྱི་བདག་ཟེར་དུས་རྟག་པ་ལབ་པ་རེད། རྟག་པ་དང་རྟག་པ་གཅིག་པུ། གཅིག་པུ་བ་རང་དབང་བ་ཟེར་ལབ་པ་རེད། དེ་མ་རེད། རྟག་པ་མ་རེད། ཤི་ཡ་ཡོད་རེད། ཁ་ཚོ་ལ་ཡི་མ་ཁ་ཚོ་ཕུང་པོ་དེ་འགྱུར་བ་འགྲོ་འགྲོ་དེ་ཤི་ཟེར་ལབ་རེད། ཨ་ནི་གཅིག་པུ་བ་མ་རེད། ཕུང་པོ་ལ་བརྟེན་ཏེ་ཡོད་རེད། ཡིད་ཀྱི་རྣམ་ཤེས་དེ་ཕུང་པོ་ལ་བརྟེན་ཏེ་ཡོད་རེད། ཨ་ནི་རང་དབང་ཅན་མ་རེད། རྒྱུ་ལ་བརྟེན་ནས་སྐྱེ་ཡོད་རེད་ཟེར་ལབ་སོང་། ཨ་ལེ་འོ་འདི་ཚོ་ཚང་མ་གཅིག་པ་འདོད་དགོས་རེད། ཡིན་ནའི་ད་ད་ལྟ་འདི་ཕར་བཙལ་ག་འགྲོ་ན་འདི་ཕར་རྟོག་པས་ཀྱི་ཕར་བཏགས་བཞག་རྒྱུ་འདི་ཁས་ལེན་དགོས་མ་ར། རྟོག་པས་བཏགས་བཞག་རྒྱུ་ཁས་ལེན་ཡོད་མ་རེད། རྟོག་པས་བཏགས་ཙང་ཁས་ལེན་ཡོད་མ་རེད། རྩ་ན་རག་ཡ་ཡོད་རེད་ལབ་པ་རེད། རྩ་ན་རག་ཡ་ཡོད་ཀྱི་ར་ནི། རག་ཡ་ཡོད་ཀྱི་ར། ཁོང་རའི་ར་བའི་རག་མེད་པ་དང་བདེན་པར་གྲུབ་པ། མ་ལུས་འབྱུང་བའི་ནི་སྤྱན་རས་གཟིགས་དབང་ཕྱུག་རྒྱ་མཚོ་ཡི་ཞབས་པད་སྲིད་མཐའི་བར་དུ་སྲིད་མཐའི་བར་དུ་བརྟན་གྱུར་ཅིག། བླ་མེད་སྐུ་ཚེ་རབ་བརྟན་ཅིང་། རྣམ་དཀར་འཕྲིན་ལས་ཕྱོགས་བཅུར། བློ་བཟང་བསྟན་པའི་སྒྲོན་མེ་ས་བཟང་འགྲོ། རྟག་ཏུ་བརྟན་གྱུར་ཅིག།